ཡ་ད་ང་ཚོ་ཁ་སང་གི་མཚམས་དེ་ནས་མར་ཞུས་པས་ན་ཁ་སང་དེ་སླེབས་བསྡད་ཡོད་རེད། ག་རེ་ཟེར་བ་རེད། སྔོན་འགྲོ་གི་ཆོས་བསྟན་པ་ཟེར་ས་དེ། ད་སྔོན་འགྲོའི་ཆོས་བསྟན་པ་དེ་ཁ་སང་སྔོན་འགྲོའི་ཆོས་བཞི་དེ་ག་རེ་རེད་ཟེར་ན། ད་འདི་ཁ་སང་ག་རེ་དལ་འབྱོར་རྙེད་དཀའ་བ་བསམ་བློ་བཏང་ཡ། དེ་ནས་འཆི་བ་མི་རྟག་པ་སྒོམ་ཡ། དེ་ནས་ལས་རྒྱུ་འབྲས་བསམ་བློ་བཏང་ཡ། དེ་ནས་འཁོར་བའི་གི་ཉེས་དམིགས་སྒོམ་ཡ་ད་བསམ་བློ་བཏང་ཡ། ད་དེ་ཐུན་མོང་སྔོན་འགྲོའི་ཆོས་བཞི་ཟེར་དེ་འདྲ་གསུང་གི་འདུག་དེ་འདྲ་ཡིན་དུས་ད་ཁ་སང་ང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་རིན་པོ་ཆེ་འདི་ག་འདྲ་ཅིག་རྙེད་སྟངས་དེ་ག་འདྲ་ཡོད་རེད་ན། རྙེད་ཁག་པོ་ཞེ་པོ་ཅིག་ཡོད་རེད་ཟེར་གྱི། རྒྱུ་ཚོགས་གང་གི་ཐོག་ནས་ལུས་རྟེན་ཐོབ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་པ་ཟེར་གྲུབ་ནས། དེ་ནས་ལུས་རྟེན་དེ་ཨ་ནི་རྙེད་ཁག་པོ་དེ་འདྲ་ཡོད་བསྡད་པ་གི་ལུས་རྟེན་དེ་ཨ་ནི་ནམ་གནས་བར་དུ་ཇི་སྲིད་བར་དུ་གནས་ཡ་ཅིག་རེད་པས་ཟེར་ན། དེ་ཡང་གནས་མི་ཐུབ་ཡ། དཔེ་འཇིག་ལས་སླ་པོ། རྙེད་དཀའ་འཇིག་སླ། འཇིག་ལས་སླ་པོ། འཇིག་ལས་སླ་པོ་ཟེར་དུས་ང་ཚོ་དེ་གསུང་གི་འདུག་བ། ག་རེ་ཟེར་རེད། འཆི་རྐྱེན་མང་པོ། གསོན་པའི་རྐྱེན་ཉུང་ཉུང་། ད་ང་ཚོ་འཆི་རྐྱེན་མང་པོ་ཞེ་པོ་ཅིག་རེད། ནད་དང་ད་ཅིག་གི་ཟས་དང་གང་གི་ཐོག་ནས་ད་འཆི་རྐྱེན་མང་པོ་ཞེ་པོ་ཡོང་གི་འདུག་ཅིག་གི་སྤྱོད་ལམ། ལུས་ཀྱི་སྤྱོད་ལམ་བསྟེན་སྟངས་ནོར་བ་དང་། དེ་ནས་ཟས་ཟ་སྟངས་ནོར་བ་དང་། དེ་ནས་དེ་འདྲས་ཀྱི་རྐྱེན་གྱིས་དེ་ནས་ག་ལ་བ་ད་གསོན་པའི་རྐྱེན་ཉུང་བ། འཆི་བའི་རྐྱེན་མང་པོ་ཡིན་ཙང་དེ་ནས་ལུས་རྟེན་དེ་ཡུན་རིང་དུ་གནས་ཀྱི་མ་རེད། ཁ་སང་ང་ཚོ་རྩ་བ་ཡོད་པ་ནང་བཞིན་བྱས། རྙེད་དཀའ་འཇིག་སླ་ཟེར་གྱི། རྙེད་དཀའ་བ་འཇིག་སླ། ད་ཅིག་གི་དཔེ་བྱ་ཡིན་དུས་ནམ་མཁའི་གློག་དང་འདྲ་བ་དེ་ཞུས་ནས། ད་དེ་རིང་སྔོན་འགྲོའི་ཆོས་གཉིས་པ། འཆི་བ་མི་རྟག་པ་བསྒོམ་པ་ཟེར་གྱི། ད་འཆི་བ་མི་རྟག་པ་བསྒོམ་པ་འདི་ག་རང་རེད། སྐྱེ་བའི་ཐ་མ་འཆི་རྒྱུ་རེད། འཆི་བ་དེ་ངེས་པ་ཡོད་མ་རེད། ག་དུས་འཆི་མ་འཆི་ངེས་པ་ཡོད་མ་རེད་བསམ་བློ་བཏང་དེ་རེད་བ། ད་ཅིག་མ་ཤི་བར་འགྲོ་ས་གང་མི་འདུག་སྔོན་བྱོན་གྱི་སྐྱེས་བུ་དམ་པ་རྣམས་ཡིན་ན་ད་ལྟ་མཚན་ཙམ་མ་གཏོགས་མེད་དེ་ཉིད། དཔེར་ན་སངས་རྒྱས་ཆ་བཞག་པ་ཡིན་ན་སངས་རྒྱས་འཛམ་བུ་གླིང་ཕེབས་དུས་ད་ལོ་2500་གོང་ལ་ཕེབས་པ་རེད་ཟེར་གྱི་མ་གཏོགས་ང་ཚོ་དངོས་སུ་མཇལ་ཡོད་མ་རེད། དེ་ཡིན་དུས་ད་ཁོང་རྣམ་པ་ཚོ་ཡིན་ན་ཡང་ཅིག་ག་ལ་བ་ད་ཞིང་ལ་གཤེགས་བྱས་ནས་ཕེབས་འགྲོ་ཡ་ཡིན་དུས་ང་ཚོ་ལས་དང་པོ་སོ་སོ་སྐྱེ་བོ་ཤི་ཡ་ཡིན་པ་ཐག་ཆོད་པ་རེད་བསམ་པ། སྐྱེ་བའི་ཐ་མ་འཆི་རྒྱུ་ཡིན་པ་ངེས་པ་རྙེད་པ་ཅིག་དགོས་ཀྱི་ཡོད་ས་རེད། ད་སྐྱེ་བའི་ཐ་མ་འཆི་བ་དེ་ངེས་པ་རྙེད་པ་ཅིག་དང་འཆི་བ་དེ་ཐག་ཆོད་པ་ཅིག་ཧ་གོ་བ་ཡིན་ན། ད་ནི་འཆི་ཚར་ནས་ཨ་ནི་ང་ཚོ་ན་ག་ལ་བ་ད། རྒྱ་མཚོ་ནང་ལ་རྡོ་གཡུག་པ་ནང་བཞིན་ནག་དུམ་དེ་འདྲ་ཆགས་ཤིང་མེད་པ་ཆགས་ཀྱི་རེད་ཟེར་ན་དེ་མ་ཡིན་པ། ང་ཚོ་སྐྱེ་བ་ཕྱི་མ་ཡོད་པ། སྔ་མ་ནས་ཡོང་དེ་ཕྱི་མ་འགྲོ་མཁན་ཅིག་སོང་ཡིན། སྐྱེ་བ་སྔ་ཕྱི་མེད་པ་ཡིན་ན་ད་ཚེ་དེ་ག་རང་ཅིག་གང་བཟང་བཟང་བྱས་ནས་བསྡད་ན་འགྲིག་གི་ཡོད་རེད། དེ་རེད་མི་འདུག་ང་ཚོ་སྐྱེ་བ་ཕྱི་མ་ཅིག་ཡོད་པ་ཡིན་དུས་ད་སྐྱེ་བ་ཕྱི་མ་འགྲོ་བ་ལ་ད་ལས་འབྲས་བསམ་བློ་བཏང་ཡ་དེ་རེད། ལས་རྒྱུ་འབྲས། དེ་ནས་ག་རེ་ཟེར་བ་རེད། ད་ལས་རྒྱུ་འབྲས་ཟེར་བ་རེད། དེ་ཡིན་དུས་ད་འཆི་བའི་རྗེས་ལ་ད་འགྲོ་ས་དེ་ང་ཚོ་འཁོར་བ་ནང་ལོགས་ལ་བདེ་འགྲོ་ངན་འགྲོ་གཉིས། བདེ་འགྲོ། ལྷ་དང་མིའི་གོ་འཕང་། ད་ལྷ་དང་ལྷ་མ་ཡིན་མིའི་བདེ་འགྲོ། བདེ་འགྲོ་གསུམ་གྱི་གོ་འཕང་། དེ་ནས་ངན་འགྲོ་དེ་ལ་དམྱལ་བ་ཡི་དྭགས་དུད་འགྲོ་གསུམ། ད་དེ་ཚོའི་ནང་ལོགས་ལ་ང་ཚོ་འགྲོ་ཡ་གི་ངན་འགྲོ་ལ་འགྲོ་གི་མ་རེད་བསམ་པའི་གི་གདེང་ཚོད་དང་། བདེ་འགྲོ་ལ་འགྲོ་གི་རེད་བསམ་པའི་གདེང་ཚོད་ཡོད་རེད་པས་ཟེར་ན། ཡོད་མ་རེད། ང་ཚོ་གདེང་ཚོད་ཡོད་མ་རེད། ད་ང་ཚོ་གདེང་ཚོད་ཟེར་དུས་ག་ལ་དེ་འགྲོ་གི་མ་རེད་བསམ་པ་ཅིག་ངན་སོང་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་ང་འགྲོ་གི་མ་རེད་བསམ་པ་ཅིག་དང་། ངས་བདེ་འགྲོ་ལྷ་དང་མིའི་གོ་འཕང་ཐོབ་གི་རེད། དེའི་ནང་ནས་མིའི་ལུས་རྟེན་བཟང་པོ་ཞིག་ཐོབ་གི་རེད་བསམ་པའི་གདེང་ཚོད་ཡོད་རེད། སུ་གཅིག་ཡོད་མ་རེད། ང་རང་ཚོ་ལ་སུ་གཅིག་ཡོད་མ་རེད། ད་དེ་གདེང་ཚོད་ཡོད་པ་བཟོ་དགོས་རེད། དེ་ཡོད་བཟོ་བ་བྱེད་པ་ལ་ད་ལས་རྒྱུ་འབྲས་བསམ་བློ་བཏང་ཡ། སྐྱབས་འགྲོ་བསྟེན་ཡ། རེད་བ། ད་འདི་གསུངས་ཡོང་དུས། དཔེར་ན་གདེང་ཚོད་ཟེར་དུས་ང་ཚོ་འདི་གསུང་གི་རེད་ནམ་རྒྱུན། ད་ནང་པ་སངས་རྒྱས་པའི་ཆོས་པ་ཅིག་ཡིན་ཚར་བའི་རྗེས་ལ་ཆོས་པ་དེ་ལ་རབ་འབྲིང་ཐ་གསུམ་བཤད་ཀྱི་འདུག་རབ་ཅིག་བྱས། འབྲིང་ཅིག་བྱས། ཐ་མ་ཅིག་བྱས་གསུམ་བཤད་ཀྱི་འདུག་ད་ཆོས་པ་རབ་དེ་གིས་ད་གདེང་ཚོད་ཡོད་པ་བྱས། རབ་ལབ་དུས་ག་ལ་ཚེ་འདི་ག་རང་ལ་ཡང་ད་ཆོས་ཕྱོགས་ཀྱི་བྱ་བ་ཁོ་ན་བྱས་ནས་དེ་ནས་ཅིག་གི་ག་ལ་བ་ད་ཆོས་ཕྱོགས་ཀྱི་བྱ་བ་ཁོ་ན་མ་གཏོགས་ཆོས་མིན་གྱི་བྱ་བ་མི་བྱེད་མཁན་མི་ཚེ་གང་པོ་ཁོ་རང་བྱ་བ་ཡག་པོ་བྱེད་དུ་ཉན་འབྱོར་བ་དང་། དེ་འདྲའི་གི་ཆོས་པ་ཅིག་ལ་ད་ཅིག་གི་རབ་དེ་ལ་དྲོད་ཟེར་ཡ་ཅིག་འདུག་རབ་དྲོད། དྲོད་ལབ་དུས་གདེང་ཚོད་ཡོད་པ་དེ་རེད་ཤག་སྐྱེ་བ་ཕྱི་མ་དེ་སྐྱེ་གི་རེད་དེ་སྐྱེ་གི་མ་རེད་བསམ་པ་ཅིག་ད་ངན་སོང་ལ་འགྲོ་གི་མ་རེད། མི་འགྲོ་བའི་རྒྱུ་མཚན་ངས་འདི་འདྲ་བྱས་པ་ཡིན་ཟེར་ཅིག་ད་དཔེ་དེ་གདེང་ཚོད་ཡོད་དེ་ཉིད་འདི་ལ་ཆོས་པ་རབ་ཟེར་གི་རེད། ཆོས་པ་འབྲིང་འདི་ལ་ང་ཚོ་སྐད་ཆ་བཤད་སྟངས་བྱས་ན་ག་ལ་བ་ད་མི་ཚེར་འཚེར་སྣང་མེད་པ་ཟེར་འཇོག་ར། ང་ཚོ་སྐད་ཆ་བཤད་དུས་འཚེར་སྣང་མི་འདུག་འཚེར་སྣང་མེད་ཟེར་འཇོག་ར། ང་འཚེར་གི་མི་འདུག་ཟེར་འཇོག་ར། དེ་ཡིན་དུས་ད་ཆོས་པ་འབྲིང་འདི་གི་འཚེར་སྣང་མེད་པ། ག་འདྲ་ཡོང་གི་ལབ་ན། ལས་འབྲས་ཀྱི་སྐོར་ཡག་པོ་ཤེས། དེ་ནས་ཅིག་གི་ག་ལ་མི་རྟག་པའི་སྐོར་ཡག་པོ་ཤེས་བསྡད་པ་ཡིན་དུས་ད་སྐྱེ་བའི་ཐ་མ་འཆི་རྒྱུ་ཡིན་པ་ཐག་ཆོད་པ་རེད། ཧང་སང་ཡ་མི་འདུག་བསམ་པ་བྱེད་རོགས། ཡིན་ད་ཡིན། སྐྱེ་བའི་ཐ་མ་འཆི་རྒྱུ་རེད་བསམ་པ་བྱེད་རོགས། དེ་ལ་ཆོས་པ་རབ་ཀྱི་ད་རབ་ཟེར་འབྲིང་གི་ཚད་དེ། ད་ཆོས་པ་ཐ་མ་དེ་ལ། ཆོས་པ་ཐ་མ་དེ་ལ་མི་འགྱོད་ཟེར་རྒྱུ་རེད། ཆོས་པ་ཐ་མ་མི་འགྱོད་ལབ་དུས་ག་ལ། ད་སོ་སོ་མི་ཚེ་གང་པོ་དེ་ལ་བྱེད་རྒྱུ་ནི་ཆོས་བྱས་པ་ཡིན། ང་རང་གང་ཡོང་ཅི་ཡོང་བྱས་པ་ཡིན། ད་ཤི་ནས་འགྱོད་པ་མི་འདུག་བསམ་པ་བྱེད་རོགས། ད་ལ་ཆོས་པ་ཐ་མ་དེ་རེད། ད་ང་རང་ཚོ་དེ་གསུམ་རབ་འབྲིང་ཅིག་ད་ཕར་བཞག་ཐ་མའི་ནང་ལ་ཚུད་ཡ་དཀའ་ལས་ཁག་པོ་ཅིག་ས་རེད། རེད་བ། ཤི་ཁ་ལ་མོ་དེ་ཞེད་སྣང་དངངས་སྐྲག་འཇིགས་སྣང་སྡུག་བསྔལ་ཅིག་དེ་འདྲ་ཞིག་ངང་འགྲོ་ཡ་ཉེན་ཁ་འདུག་བ། དེ་ཡིན་དུས་ག་ལ་ད་ང་ཚོ་ཆོས་པ་དེའི་ནང་ལ་ཚུད་ཡ་དེ་གལ་ཆེ། ད་དེའི་ནང་ཚུད་པ་བྱས་འབད་རྩོལ་བྱེད་དགོས་རེད། དེ་བྱེད་པ་ལ་ལས་རྒྱུ་འབྲས་སྲུང་དགོས་རེད་ཟེར་ལ་རེད། ལས་འབྲས་བསྟེན་ཡ། ལས་རྒྱུ་འབྲས་བླང་དོར་གྱི་གནས་ཚུལ་བཞིན་དུ་སྒྲུབ་ཡ་ལ་རག་ལས་པ་རེད་ཟེར། རྗེ་རིན་པོ་ཆེ་གིས་ལམ་རིམ་བསྡུས་དོན་ནང་ལོགས་ལ་དེ་འདྲ་གསུངས་འདུག་བ། ཤི་ནས་ངན་འགྲོར་མི་སྐྱེའི་གདེང་མེད་ཅིང་། དེ་ཡི་འཇིགས་སྐྱོབ་དཀོན་མཆོག་གསུམ་ལ་ངེས། དེ་ཕྱིར་སྐྱབས་འགྲོ་ཤིན་ཏུ་བསྟེན་པ་དང་། དེ་ཡང་དཀར་ནག་ལས་འབྲས་ལེགས་བསམ་ནས། བླང་དོར་ཚུལ་བཞིན་སྒྲུབ་ལ་རག་ལས་སོ་གསུངས་ཡ་ཆེ། ད་ང་ཚོ་སྐྱེ་བ་ཕྱི་མ་ལ་བདེ་འགྲོ་ངན་འགྲོ་ཟེར་ཡ་དེ། ངན་འགྲོ་ལ་སྐྱེས་པ་དང་བདེ་འགྲོ་ལ་སྐྱེས་མ་སྐྱེས་ཟེར་ཡ་དེ་ག་ནས་ཡོང་གི་རེད་ལབ་ན། སྨོན་ལམ་རྒྱབ་པས་ཡོང་གི་ཡོད་མ་རེད། ད་རང་ཉིད་ཀྱི་བྱ་སྤྱོད་ངོ་མའི་ཐོག་ནས་དེ་ནས་བླང་བྱ་དོར་བྱ་ཚུལ་བཞིན་དུ་སྒྲུབ་པ་ལ་རག་ལས་པ་རེད། རག་ལས་པ་ཟེར་དུས་བླང་བྱ་དོར་བྱ་ངོ་སྤྲོད་དེ་ཕྱིན་ཅི་མ་ལོག་པ་བྱས་ཡོད་ན་ནི་ཐག་ཆོད་དུས་བདེ་འགྲོ་ཐོབ་ཡ་རེད། དེ་ནས་བླང་བྱ་དོར་བྱ་དེ་གཅིག་གི་སྒྲུབ་སྟངས་ནོར་བ་དང་གཅིག་གི་བྱ་སྤྱོད་ངན་པ་བསྒྲུབས་པ་ཡིན་ན་ནི་ད་ངན་སོང་མ་སྐྱེས་པ་སྨོན་ལམ་རྒྱབ་པ་ཡིན་ན་ངན་སོང་སྐྱེ་ཡོང་གི་རེད། ད་དེ་རེད། བླང་བྱ་དོར་བྱ་ཚུལ་བཞིན་དུ་སྒྲུབ་ལ་རག་ལས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ངོ་མ་དེ་གསུངས་ཡོད་པ། ག་རེ་བ། དེ། འབྲོམ་སྟོན་པ་གི་སློབ་མ། དེ་དགེ་བཤེས་པོ་ཏོ་བ། དགེ་བཤེས་པོ་ཏོ་བ་ཆེན་པོ་ད་ཁོང་ད་ཅི། འབྲོམ་སྟོན་པ་གིས་ད་བྱང་ཆུབ་སེམས་སྦྱོང་ད་ལྟ་སྐབས་སུ་བབ་པ་བྱང་ཆུབ་སེམས་སྦྱོང་། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་སྦྱོང་གི་གདམས་པ་དེ་ད་དགེ་བཤེས་པོ་ཏོ་བ་ལ་སོགས་པ་གནང་རེད་བ། ད་ཁོང་གིས་ཉམས་བཞེས་གནང་ནས་དཔེ་དེ་སྐུ་ཚེ་གང་པོ་ཁོ་རང་། སྐུ་ཚེ་གང་པོ་ཁོ་རང་ད་གཞན་གཅེས་འཛིན་གྱི་བློ་ཉམས་ལེན་བྱས་ནས་སྒྲུབ་པ་སྐྱོང་བཞུགས་པའི་སྐབས་དེ་ལ་དེ་ནས་ཁོ་རང་གི་དགོངས་པ་ལ་ག་རེ་ཡོད་རེད། ཁོ་རང་གིས་ད་ཞེ་ས་མ་ཞུས་ན་སེམས་ནང་ལོགས་ལ་ད་དགོངས་པ་བཞེས་སྟངས་དེ་ག་རེ་ཡོད་རེད་ན། ད་རྦད་དེ་ཚེ་རབས་ནས་ཚེ་རབས། སྐྱེ་བ་ནས་སྐྱེ་བ་ལ་ཡང་སེམས་ཅན་གྱི་དོན་སྒྲུབ་ཡ། དེ་ཡང་རྦད་དེ་སྡུག་བསྔལ་ཆེ་ས་དེ་ད་ག་རེ་དམྱལ་བ་རེད་བ། ད་ང་ཚོ་སེམས་ཅན་འགྲོ་བ་རིགས་དྲུག་ནང་ལོགས་ལ་སྡུག་བསྔལ་ཆེ་ཤོས་དེ་ད་དམྱལ་བ་ཆགས་བསྡད་ཡོད་ར། ད་ཁོང་གིས་མགོ་བསྐོར་ནས་སྨོན་ལམ་རྒྱག་ཡ་དེ་ག་རེ་རྒྱག་པ་རེད་ཟེར་ན། ངེད་ཀྱིས་ད་སེམས་ཅན་གྱི་ཆེད་དུ་དུས་དང་རྣམ་པ་ཀུན་ཏུ་ད་སེམས་ཅན་གྱི་དོན་བྱེད་ཀྱི་ཡོད་རེད། ད་མ་འོངས་པ་ཡིན་ན་ཡང་སྐྱེ་བ་གཅིག་གི་ཚེ་འདི་དོར་བའི་སྐབས་ལ་ཡིན་ན་ཡང་ང་མ་འོངས་པ་ལ་དམྱལ་བ་ལ་སྐྱེ་ཡ་སྨོན་ལམ་རྒྱག་གི་ཡོད་རེད། དམྱལ་བ་ལ་སྐྱེས། ངས་སེམས་ཅན་དོན་སྒྲུབ་བསམ་པའི་གི་དེ་འདྲའི་གི་དགོངས་པ་བཞེས་དེ་ཉིད་ད་བྱང་ཆུབ་སེམས་དཔའ། ད་མཚན་གཞི་བཟུང་ས་བྱང་ཆུབ་སེམས་དཔའ་ཅིག་རེད། ཡིན་ན་ཡང་ཁོང་དགོངས་པ་མྱ་ངན་ལས་འདས་ཁ་ལ་མ་འདི་ལ། ད་ཅིག་གི་ཚོགས་ད་ཅིག་ཁོ་རང་གི་ཉམས་སྣང་ཉམས་སྣང་ཟེར་དུས་ཁོ་རང་གི་ཚེ་གང་པོ་ཅིག་གི་གཞན་གཅེས་འཛིན་གྱི་བློ་ཉམས་ལེན་ཤ་སྟག་བྱས་པ་ཡིན་དུས་ཚོར་སྣང་འདྲ་བོ་ད་ཅིག་ཞེ་ས་མ་ཞུས་ན་འགྲོ་ལམ་འདྲ་བོ་ཅིག་ཡོད་ར། དེ་འགྲོ་ལམ་དེ་ཅིག་དག་ཞིང་དང་དག་པའི་ཞིང་ཁམས་དང་དེ་འདྲའི་སྣང་བ་ཤར་གྱི་ཡོད་ར། ཡར་འགྲོ་ཡ། དེ་ལ་སླེབས་པའི་སྣང་བ་ཤར་ཡོང་དུས་དེ་ནས་ཁོ་རང་གི་ཉེ་གནས་ལ་དེ་འདྲ་གསུངས་པའི་ལོ་རྒྱུས་འདུག་ཨོ་ད་ང་འགྲིག་མ་སོང་། ངའི་འདོད་པ་འགྲུབ་མ་སོང་། ཁྱེད་རང་གིས་ངེད་ཀྱི་འདོད་པ་འགྲུབ་ཡ་ཡི་ཆེད་དུ་མཆོད་པ་བཤམས། དཀོན་མཆོག་ལ་མཆོད་པ་ཕུལ་དང་། དེ་འདྲ་གསུངས་པའི་ལོ་རྒྱུས་འདུག་ད་ཉེ་གནས་དེ་གིས་ག་རེ་བྱས་ནས་ཁྱེད་རང་སྐུ་ཚེ་གང་པོ་ཁོ་རང་གཞན་གཅེས་འཛིན་ཉམས་ལེན་བྱས། བྱ་སྤྱོད་སྤེལ་ཏེ་དགེ་བ་ཁོ་ན་བསྒྲུབས་ཏེ་མི་གཅིག་ལ་ད་འདོད་པ་མ་ཁེངས་པ་ག་རེ་འདུག་ཟེར་ལབ་དུས། ཡར་ཞུས་འདུག་ཨོ་ད་ངའི་འདོད་པ་ཁེངས་མ་སོང་། ངའི་འདོད་པ་དེ་ང་དམྱལ་བ་སྐྱེ་ཡག་གི་འཆར་གཞི་ཡོད། འདོད་པ་ཡོད། ང་དམྱལ་བ་སྐྱེ་ས་མ་རེད། ད་ང་དམྱལ་བ་འགྲོ་ས་མ་རེད། ང་དག་ཞིང་ལ་འགྲོ་ཡག་གི་སྣང་བ་ཤར་སོང་གསུངས་པའི་ལོ་རྒྱུས་འདུག་དེ་ཡིན་དུས་ད་དག་ཞིང་ཟེར་ནས་མི་འདུག་བདེ་འགྲོ་ཟེར་ནས་མི་འདུག་འོག་གི་དམྱལ་བ་ཟེར་ནས་མི་འདུག་ད་དུས་ཚོད་ལ། སྨོན་ལམ་གྱིས་མི་འགྲུབ་པ། རང་གི་བྱ་སྤྱོད་ངོ་མའི་ཐོག་ནས་བཟང་པོ་བསྒྲུབས་ཡིན་ན་བཟང་པོ་འགྲོ་ཡ་ཅིག་རེད་བ། ངན་པ་བསྒྲུབས་ཡིན་ན་ངན་པ་འགྲུབ་ཡ་ཅིག་བྱས་ཙང་ད། བླང་བྱ་དོར་བྱ་ཚུལ་བཞིན་དུ་སྒྲུབ་པ་ལ་རག་ལས་པ་རེད། དེ་འདྲ་ཡིན་ཙང་ད་བླང་བྱ་དོར་བྱ་སྒྲུབ་དགོས་ཀྱི་རེད། དེ་སྒྲུབ་པ་བྱེད་པ་ལ་བླང་བྱ་དོར་བྱ་བསྟེན་མཁན་གྱི་སངས་རྒྱས་བསྟེན་དགོས་ཀྱི་རེད། སྐྱབས་སུ་འགྲོ་དགོས་ཀྱི་རེད། ད་ང་ཚོ་ནང་པ་སངས་རྒྱས་པའི་ད་བཅོམ་ལྡན་འདས་ལ་སྐྱབས་སུ་འགྲོ་དགོས་ཀྱི་རེད། རེད་བ། ད་དེ་ག་རེ་ཟེར་བ་ད་ལྟ་དེ་ཤི་ནས་ངན་འགྲོར་མི་སྐྱེའི་གདེང་མེད་ཅིང་། དེ་ཡི་འཇིགས་སྐྱོབ་དཀོན་མཆོག་གསུམ་ལ་ངེས་ཟེར་ཅིག་ད་ང་ཚོ་གནས་སྐབས་ཀྱི་ངན་སོང་ལས་ཐར་བ་བྱེད་པ་ལ་ཡང་ཐར་ཡག་གི་ཐབས་སྟོན་མཁན་དེ་སངས་རྒྱས་ཆགས་བསྡད་ཡོད་རེད། འཁོར་བའི་གི་གནས་ལས་ཡང་ཐར་བ་བྱེད་ཡག་གི་སྐྱབས་སྟོན་མཁན་དེ་སངས་རྒྱས་ཆགས་བསྡད་ཡོད་རེད། དེ་ནས་མཐར་ཐུག་སངས་རྒྱས་ཀྱི་དཔལ་དེ་གཏན་གྱི་བདེ་སྐྱིད་ས་ལ་ཡང་བཀོད་པ་བྱེད་ཡག་གི་ཐབས་སྟོན་མཁན་དེ་སངས་རྒྱས་ཆགས་བསྡད་ཡོད་རེད། སངས་རྒྱས་ཀྱིས་ད་ལམ་སྟོན་གྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་གི་ སྐྱེ་བ་ཕྱི་མ་ངན་འགྲོ་དང་བདེ་འགྲོ་གཉིས་ལ་མི་སྐྱེ་ཡ་གི་ཐབས་ཤེས། ད་ངན་འགྲོ་ལ་སྐྱེ་ཡ་དང་ག་ས་ངན་འགྲོ་ལ་མི་སྐྱེ་ཡ་བདེ་འགྲོ་སྐྱེ་ཡ་གི་ཐབས་ཤེས་དེ་ག་རེ་ཟེར་ན། ལས་འབྲས་བསམ་བློ་བཏང་། དེ་གི་བླང་བྱ་དོར་བྱ་ཚུལ་བཞིན་དུ་སྒྲུབ་ལ་རག་ལས་པ་རེད། དེ་རག་ལས་པ་ཡིན་ཙང་དེ་བསྟན་མཁན་གྱི་སངས་རྒྱས་དང་དེས་བསྟན་པའི་ཆོས་དང་དེ་ཚུལ་བཞིན་དུ་སྒྲུབ་མཁན་དགེ་འདུན་ལ་སྐྱབས་སུ་འགྲོ་ཡ། ད་ང་ཚོ་སྐྱབས་སུ་འགྲོ་སའི་ཡུལ་གསུམ་ཡོད་ར། སྐྱབས་འགྲོ། ང་ཚོ་ནམ་རྒྱུན་ནང་པ་སངས་རྒྱས་པའི་སྐྱབས་འགྲོ་ཟེར་དུས་ག་ལ་སྐྱབས་གསུམ་ཞིག་ཡོད་ར། ད་སྐྱབས་འགྲོ་རྣམ་པ་གསུམ་ཞིག་ཡོད་ར། ད་དེ་ཡིན་དུས་སངས་རྒྱས་ཆོས་དགེ་འདུན་ལ་སྙིང་ཁོང་རུས་པའི་གཏིང་སྐྱབས་སུ་འགྲོ་དགོས་རེད་ཟེར་གྱི། ད་སངས་རྒྱས་ཞུ་ཡ་ལབ་པས་ན་ད་ང་རང་ཚོ་ལ་སྐྱབས་སྟོན་པ་པོ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་རེད་བ། ད་དེས་སྟོན་པའི་དེ་ནས་ཅིག་གི་ལམ་གྱི་ད་ག་ལ་སོགས་པ་དེས་སྟོན་པའི་དེ་ནས་ལམ་གྱི་ཆ་ནས་ལམ་བདེན། དེ་གི་ལམ་དེ་གི་སྟོབས་ཀྱིས་ཐོབ་པའི་དེ་ནས་ཉོན་མོངས་སྤངས་པའི་བྲལ་བའི་འགོག་བདེན་ཟེར་འགོག་ལམ་གཉིས། ད་ཆོས་དཀོན་མཆོག་དེ་གཉིས་གང་རུང་བ་རྒྱུད་ལ་ལྡན་པའི་འཕགས་པའི་དགེ་འདུན་དཀོན་མཆོག་ད་དེ་རྣམ་པ་གསུམ་ལ་ཡང་སྙིང་ཁོང་རུས་པའི་གཏིང་སྐྱབས་སུ་འགྲོ་དགོས་རེད། ད་ང་ཚོ་ནང་པ་ཟེར་ཡ་དེ་དེ་གསུམ་ལ་སྐྱབས་སུ་འགྲོ་ན། ངག་ནས་སྐྱབས་འགྲོ་འདོན་གྱི་ཡོད་པ། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི། ང་ཚོ་ཁ་ནས་འདོན་གྱི་ཡོད་ར། དེ་ངག་གི་སྐྱབས་འགྲོ་རེད་དོ། ད་ཡིད་ཀྱི་སྐྱབས་འགྲོ་ག་རེ། སངས་རྒྱས་ཀྱི་ཡོན་ཏན་ཤེས། སངས་རྒྱས་ཀྱི་བཀའ་དྲིན་དྲན། སངས་རྒྱས་ལ་སྙིང་ཁོང་རུས་པའི་གཏིང་ནས་རེ་བ་བཅོལ། དེས་སྟོན་པའི་འགོག་ལམ་གཉིས་པོ་དེ་ཐོབ་ན་ཅི་མ་རུང་བསམ་པས། དེ་ཐོབ་པས་ན་རང་ལ་བདེ་སྐྱིད་ཐོབ་ཀྱི་ཡོད་པ་ཡིད་ཆེས་པའི་ཡིད་ཆེས་ཀྱི་ཐོག་ནས་དེ་ཐོབ་འདོད་ཀྱི་བློ་སྐྱེས། དེ་ལ་རེ་བ་བཅོལ། དེ་ཚུལ་བཞིན་དུ་སྒྲུབ་མཁན་དགེ་འདུན་དཀོན་མཆོག་དེ་སངས་རྒྱས་ཀྱི་བཀའ་ཚུལ་བཞིན་དུ་སྒྲུབ་མཁན་རེད། དེ་ལ་གྲོགས་བསྟེན་པས་ན་བསླུ་བ་ཡོང་མ་རེད་བསམ་པས་ད་ཡིད་ཆེས་རྣམ་པ་གསུམ་དགོས་ཀྱི་ཡོད་རེད། དེ་ལ་དེ་འདྲའི་གི་ད་ཡིད་ཆེས་དེ་ཡོད་པ་ཡིན་ན་དེ་ནི་སྐྱབས་འགྲོ་ཡུལ་དེ་རྐྱེན་དེ་ནི་ནང་པའི་གྲལ་ཚུད་ཀྱི་ཡོད་རེད། ནང་པ་ཟེར་དེ་འདྲ་རེད་མ་གཏོགས་ཁ་ནས་སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་འགྲོ་བ་ཙམ་གྱིས་འགྲིག་གི་ཡོད་མ་རེད། ནང་པ་ཟེར་དུས་ཕྱི་ནང་གཉིས་ཀྱི་ཁྱད་པར་དེ་སྐྱབས་འགྲོ་ཡོད་མེད་ཀྱི་ཁྱད་པར་དུ་འབྱེད་ཡོང་དུས་སྐྱབས་འགྲོ་དེ་སྐྱབས་སུ་འགྲོ་སའི་ཡུལ་རྣམ་པ་གསུམ་པོ་དེ་ལ་སྙིང་ཁོང་རུས་པའི་གཏིང་ནས་རེ་བ་ཆེ་བ་བྱེད། སྐྱིད་ནས་སྡུག་ནས་རེ་བ་བཅའ་ཡ་ཅིག་དགོས་ཀྱི་འདུག་སྐྱིད་པོ་བྱུང་ན་དཀོན་མཆོག་དྲན་ཡ། སྡུག་པོ་བྱུང་ན་དཀོན་མཆོག་དྲན་ཡ། རེད་བ། དེ་འདྲ་ཅིག་དགོས་ཀྱི་འདུག་ད་ང་ཚོ་མང་ཆེ་སྐྱིད་པོ་བྱུང་ན་དཀོན་མཆོག་བརྗེད། སྡུག་པོ་བྱུང་ན་འཇིག་རྟེན་པའི་ལྷ་དྲན་བསྡད་ཡ་དེ་འདྲ་ཡོང་གི་འདུག་རེད་བ། སྐྱིད་པོ་བྱུང་ན་དཀོན་མཆོག་བརྗེད་འགྲོ་ར། ད་དཀོན་མཆོག་བཀའ་དྲིན་རེད་བསམ་པ་ཞིག་རྩ་བ་ཉིད་ནས་དྲན་གྱི་མ་རེད། དེ་ནས་སྡུག་པོ་བྱུང་ན་ནི་དཀོན་མཆོག་དྲན་རྒྱུའི་ཚབ་ཞིག་ད་ཕར་བཞག་ཁ་ས་ཁུ་དུ་སོ་སོ་གི་མདུན་དུ་བ་ཅིག་གི་ལྷ་བཟོ་ཡ་ཀླུ་བཟོ་ཡ་དེ་འདྲ་དྲན་བསྡད་ཀྱི་འདུག་བྱས་ཙང་འདི་ནང་པ་སངས་རྒྱས་པ་མ་རེད། དེ་འདྲའི་གསུང་གི་ལོ་རྒྱུས་ཡོད་རེད། ད་ལྟ་སྐབས་སུ་བབ་པ་དགེ་བཤེས་པོ་ཏོ་བའི་གསུང་ནང་ལོགས་ལ། ཨོ་ད། ང་ཚོ་གི་གནས་བརྟན་ཟེར་ད་ཁོ་རང་དགེ་སློང་རེད་བ། དེ་ནས་གནས་བརྟན་མ་ཁ་ལོ་གཉིས་ནང་ལོགས་ལ་ཡ་ནང་པ་མ་ཡིན་པ་ཡོད་ད་གསུང་ཡ་ཅིག་ལོ་རྒྱུས་འདུག་མ་ཁ་ལོ་བྱས་ནས་ད། ཡར་ཁ་ལོ་གཉིས་ད་ཁག་མེད་རེད་བ། ཡར་ཁ་ལོ་གཉིས་ད། སྐྱབས་གནས་དཀོན་མཆོག་གསུམ་ལ་ཡིད་ཆེས་ཀྱི་བློ་མེད་པ་དེ་ཁག་མེད་པ་བྱས། ད་མར་ཁ་ལོ་ནས་མར་བཤད་མཁན་གྱི་མིའི་ནང་ལོགས་ལ་ཡང་སངས་རྒྱས་ཆོས་དགེ་འདུན་ལ་སྙིང་ཁོང་རུས་པའི་གཏིང་ནས་རེ་བ་མ་བྱེད་མཁན་གྱི་འགའ་ཤས་ཡོད་ད་གསུངས་པའི་ལོ་རྒྱུས་འདུག་བྱས་ཙང་ད་དེ་ང་ཚོ་གལ་ཆེན་དེ་ཉེན་ཁ་ཚ་བོ་ཡིན་ས་རེད། དེ་ཡིན་དུས་ག་ལ་སྐྱབས་འགྲོ་ཟེར་དུས་ག་ལ། སྐྱིད་ནས་སྡུག་ནས་རེ་བ་བྱ་བ་ཅིག་དགོས་ཀྱི་འདུག་སྐྱིད་པོ་བྱུང་ནས་དཀོན་མཆོག་གི་མཁྱེན་པ་དྲན་པ་ཅིག་དང་དཀོན་མཆོག་མཁྱེན་བསམ་པ་ཅིག་ཡག་པོ་བྱུང་སོང་བཀའ་དྲིན་ཡིན་བསམ་པ་ཅིག་དྲན་ཡ་ཅིག་སྡུག་པོ་བྱུང་ནས་ད་ང་ལ་ཡང་སྐྱེ་བ་སྔོན་མ་གི་ལས་ཀྱི་རྣམ་པར་སྨིན་པ་འདི་ཚེ་འདི་ལ་མྱོང་འཇུག་པ་རེད་བསམ་པ་ད་ད་དུང་ཅིག་ཡ་ག་ལ་བ་ད་དཀོན་མཆོག་གསུམ་ལ་ཡིད་ཆེས་ཆེར་འགྲོ་ཡ་ཅིག་བྱུང་སོང་ན་དེ་ནི་དངོས་གནས་ནང་པ་ཡིན་ས་རེད། ནང་པ་སེམས་ཉིད་པ། ཨོ་ད་དེ་འདྲ་བའི་ད་རྒྱལ་བའི་རྣམ་པ་གསུམ་ལ་སྙིང་ཁོང་རུས་པའི་གཏིང་ནས་ཡིད་ཆེས་ཆགས་ཚར་བའི་རྗེས་ལ་དེ་ནས་བསླབ་བྱ་དེ་ཚོ་ཉམས་པ་མེད་པ་བྱེད་དགོས་རེད། དེ་དཀར་ནག་ག་རེ་ཟ། དེའི་རྗེས་ཀྱི་དཀོན་མཆོག་གསུམ་དུ་ངེས། དེ་ཕྱིར་སྐྱབས་འགྲོ་ཤིན་ཏུ་བརྟན་པ་དང་། དེ་ཡང་བསླབ་བྱ་ཉམས་པ་མེད་པར་བྱ་ཟེར། བསླབ་བྱ་དེ་ད། སངས་རྒྱས་ཆོས་དགེ་འདུན་ལ་སྙིང་ཁོང་རུས་པའི་གཏིང་ནས་རེ་ལྟོས་ཆགས་ཚར་བའི་རྗེས་ལ་དེ་ནས་བསླབ་བྱ་དེ་ཉམས་པ་མེད་པར་སྲུང་དགོས་རེད་ཟེར་དུས་བསླབ་བྱ་དེ་ལ་དགག་པའི་བསླབ་བྱ་སྒྲུབ་པའི་བསླབ་བྱ་རྣམ་པ་གསུམ། ད་དགག་པའི་བསླབ་བྱ་གསུམ། སྒྲུབ་པའི་བསླབ་བྱ་གསུམ་ཞིག་ཡོད་ར། ད་དགག་པའི་བསླབ་བྱ་གསུམ་སྒྲུབ་པའི་བསླབ་བྱ་གསུམ་བཞག་པས་ན་དགག་པའི་བསླབ་བྱ་དེ་ལ་ང་ཚོ་སངས་རྒྱས་ལ་སྐྱབས་སུ་འགྲོ་སོང་ན། སངས་རྒྱས་ཟེར་ཡ་དེ་ལ་ངེད་ཀྱི་སྐྱབས་མགོན་དཔུང་གཉེན་ཁྱེད་རང་ཡིན། འདི་དང་ཕྱི་མ་གཉིས་ཀའི་སྐྱབས་ཁྱེད་རང་ཡིན་ཟེར་རེ་བ་བཅོལ་ཚར་བའི་རྗེས་ལ་དེ་ནས་འཇིག་རྟེན་པའི་ལྷ་ལ་སྐྱབས་སུ་འགྲོ་རྒྱུ་ཡོད་མ་རེད། འཇིག་རྟེན་པའི་ལྷ་ལ་སྐྱབས་འགྲོ་བྱེད་རྒྱུ་ཡོད་མ་རེད། རེ་ལྟོས་བྱ་རྒྱུ་ཡོད་མ་རེད་གསུངས་རེད། ད་འགའ་ཤས་དེ་འདྲ་ཡོད་རེད། ང་གཏན་གྱི་བདེ་སྐྱིད་ལ་སངས་རྒྱས་ལ་རེ་བ་རྒྱག་གི་ཡིན། གནས་སྐབས་ཀྱི་འཇིག་རྟེན་པའི་ལྷ་ལ་རེ་བ་རྒྱབ་ཡིན་ལབ་ན་སྐྱབས་གཉིས་འཛིན། མགོ་གཉིས་པ་ཟེར་མཁན་དེ་ཆགས་རེད། མགོ་གཉིས་པ། གཅིག་གི་ཆ་ནས་ཡོད་གཅིག་གི་ཆ་ནས་མེད་ཟེར་དུས་གཉིས་ཀ་ལ་རེ་བ་ད་གང་ལྟར་གཉིས་ཀ་ལ་ཡིད་ཆེས་ཀྱི་ཡོད་མ་རེད། གཏན་གྱི་ཆ་ནས་སངས་རྒྱས་ཡིན། གནས་སྐབས་ཆ་ནས་མེད་མདོག་མདོག་བྱེད་ཀྱི་ཡོད་རེད་བ། ཡིད་ཆེས་མི་འདུག་བ། འཇིག་རྟེན་པའི་ལྷ་དེ་ཚོ་གནས་སྐབས་ཆ་ནས་རེ་བ་ཡོད། མཐར་ཐུག་ཁོ་ཡོང་གི་མ་རེད་མདོག་མདོག་བྱེད་དུས་ཁོ་ལ་གཏན་གྱི་ཡིད་ཆེས་མི་འདུག་བ། བྱས་ཙང་སྐྱབས་གཉིས་འཛིན་ཟེར་ཡོང་གི་མ་རེད། དེ་ཡིན་དུས་ག་ལ་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་སོང་ཚར་བའི་རྗེས་ལ་ད་ནི་ འཇིག་རྟེན་པའི་ལྷ་ལ་རེ་བ་བྱེད་ཆོག་གི་ཡོད་རེད། གཅིག་གི་ནང་ཕན་ཚུན་གྱི་ད་གྲོགས་འཕྲིན་ལས་བཅོལ་ཆོག་གི་ཡོད་རེད་མ་གཏོགས་ཡིད་ཀྱི་སྐྱབས་འགྲོ་དེ་བསྟེན་རྒྱུ་ཡོད་མ་རེད་གསུངས་པ་རེད། རེད་བ། ཡིད་ཀྱི་བློ་གཏད་དེ་བཅོལ་རྒྱུ་ཡོད་མ་རེད་གསུངས་རེད། ཡིད་ཀྱི་བློ་གཏད་བཅོལ་བས་ན་སྐྱབས་འགྲོ་ཉམས་འགྲོ་རེད། ད་སྐྱབས་འགྲོ་ལྟུང་འགྲོ་རེད། སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཉམས་འགྲོ་རེད། དེ་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་སོང་ནས་དེ་ནས་དགག་པའི་བསླབ་བྱ་བྱེད་མི་རུང་བ་དེ་འཇིག་རྟེན་པའི་ལྷ་ལ་སྐྱབས་སུ་འགྲོ་མི་རུང་བ་འདི་རེད། དེ་ནས་དེའི་གཞུག་གུ་དེ་ལ་ཆོས་དཀོན་མཆོག་ལ་སྐྱབས་སུ་སོང་ན། ཆོས་དཀོན་མཆོག་ཟེར་དུས་འགོག་ལམ་གྱི་དེ་རེད། དེ་ལ་སྙིང་ཁོང་རུས་པའི་གཏིང་ནས་ཐོབ་འདོད་དང་དེ་སྐྱེ་འདོད་ཀྱི་བསམ་པ་ཡོད་དེ་ཉིད་གཅིག་གིས་དེ་ནས་དགག་པའི་བསླབ་བྱ་ག་རེ་བྱས་ན་ཟེར་ན་སེམས་ཅན་ལ་འཚེ་བ་སྤོང་བ་ཟེར་གྱི། ད་དཔེར་ན་ལམ་བདེན་འགོག་བདེན་གཉིས་ཡོད་ར། འགོག་བདེན་ཐོབ་བྱ་རེད། ལམ་བདེན་རྒྱུད་ལ་དེ་ཐོབ་བྱེད་ཀྱི་ཐབས་དེ་རྒྱུད་ལ་སྐྱེ་ཡ་ཅིག་རེད། དེ་ཡིན་དུས་ག་ལ་དེ་གཉིས་ད་ངེད་ཀྱི་རྒྱུད་ལ་ཐོབ་ན་སྐྱེས་ན་ཅི་མ་རུང་། ད་དེ་དངོས་གནས་ངེད་ཀྱི་སྐྱབས་ངོ་མ་དེ་རེད་བསམ་པའི་ཡིད་ཆེས་ཡོད་དེ་ཉིད་གང་ཟག་དེ་གིས་ད་དགག་པ་དེ་སེམས་ཅན་ལ་འཚེ་བ་སྤོང་བ་དེ་དགག་པའི་བསླབ་བྱ། དེ་ནས་དེའི་གཞུག་གུ་དེ་ལ་དགེ་འདུན་དཀོན་མཆོག་ཟེར་དུས་ག་ལ་ད་ལྟ་འགོག་ལམ་གཉིས་གང་རུང་བ་ཅིག་རྒྱུད་ལ་ལྡན་པའི་འཕགས་པའི་གང་ཟག་ད་དེ་སངས་རྒྱས་ཀྱི་བཀའ་ཚུལ་བཞིན་དུ་སྒྲུབ་མཁན་ཆགས་བསྡད་ཡོད་རེད། སངས་རྒྱས་ཀྱི་བཀའ་ཚུལ་བཞིན་དུ་སྒྲུབ་མཁན་ནོར་བ་མེད་དེ་ཉིད་ལམ་རྒྱུད་ལ་སྐྱེས་དེ་ཉིད་ཅིག་ཆགས་ཡོང་དུས་ད་ང་ཚོ་གིས་དེ་གྲོགས་ལ་བསྟེན་འོ་མིག་དཔེ་ལྟ་ས། ད་དེ་དགེ་འདུན་དཀོན་མཆོག་དེ་བསླུ་བ་མི་འདུག་ཁོ་རང་ཡང་སྔོན་མ་ང་ཚོ་དང་འདྲ་བ་རེད། གང་ཡང་མི་ཤེས་མཁན། གང་ཡང་རྒྱུད་ལ་མེད་དེ་ཉིད་ཅིག་ཡིན་ཙང་ཁོ་རང་གིས་སངས་རྒྱས་ཀྱི་བཀའ་གསུངས་བཞག་པ་དེ་བསྒྲུབས་ནས་ཁོ་རང་གི་རྒྱུད་ལ་རྟོགས་པའི་ཡོན་ཏན་སྐྱེས་བསྡད་པ་ཅིག་རེད་ཤག་ད་ཁོང་ལ་གྲོགས་བསྟེན་པས་ན་ད་བསླུ་བ་མི་འདུག་བསམ་པའི་ཡིད་ཆེས་ཡོད་དེ་ཉིད་གང་ཟག་དེ་གིས་དེ་ནས་ཕྱི་རོལ་མུ་སྟེགས་པ། མུ་སྟེགས་པའི་ལྷ། མུ་སྟེགས་པའི་ད་ཅིག་གི་ཕྱི་རོལ་པ། ཅིག་གི་སངས་རྒྱས་ཆོས་དགེ་འདུན་ལ་སྙིང་ཁོང་རུས་པའི་གཏིང་ནས་ཡིད་ཆེས་མེད་དེ་ཉིད་དེ་འདྲའི་གི་ཕྱི་རོལ་མུ་སྟེགས་པ་གི་ད་མུ་སྟེགས་པ་དེ་ཚོ་ལ་སྙིང་ཁོང་རུས་པའི་གཏིང་ནས་གྲོགས་འདྲིས་བྱས་འདུག་བ་དེ་སྤང་དགོས་རེད་གསུངས་རེད། མུ་སྟེགས་པ་དང་གྲོགས་འདྲིས་སྤང་ཟེར་ཏེ། གྲོགས་འདྲིས་སྤང་ལབ་དུས་ག་ལ་རྦད་དེ་དེ་འདྲེས་ནས་བཞུགས་ཡ་ཅིག་འདུག་བ། རྦད་དེ་ཁོ་རང་གི་སྤྱོད་པ་བསྟུན་ནས་འགྲོ་ཡ་ཅིག་འདུག་བ། དེ་སྤང་གསུང་གི་ཡོད་རེད་མ་གཏོགས་འཇིག་རྟེན་པའི་ག་ལ་བ་ད། ཕྱི་རོལ་མུ་སྟེགས་པའི་མི་དང་སྐད་ཆ་བཤད་ཆོག་མ་རེད་ཟེར་ཡ་དང་ཅིག་མཉམ་དུ་ཟ་ཆོག་མ་རེད། མཉམ་དུ་འགྲོ་ཆོག་མ་རེད་ཟེར་གྱི་ཡོད་མ་རེད། ཁོ་རང་གི་སྤྱོད་ལམ་བསྟུན་ནས་བཞུགས་རྒྱུ་ཡོད་མ་རེད། ད་ཁོ་རང་གི་སྤྱོད་ལམ་བསྟུན་ནས་བཞུགས་པས་ན་སྐྱོན་ག་རེ་ཡོང་ཟེར་ན་ནམ་ཞིག་རང་ཉིད་ཡ་དེ་ཆགས་འགྲོ་བའི་ཉེན་ཁ་ཡོད་རེད། ང་རང་ཚོ་ལ་བརྟན་པོ་ཡོད་མ་རེད། ང་རང་ཚོ་བསམ་བློ་བརྟན་པོ་ཡོད་མ་རེད། མེད་པ་ཡིན་དུས་ཕ་རོལ་པོ་དེ་འདྲ་ཆགས་པོ་ཞིག་བཤད་པས་ན་འགའ་ཤས་དེ་འདྲ་ཡོང་གི་འདུག་ང་ཚོ་གི་བོད་པའི་སློབ་གྲྭ་ད་སློབ་ཕྲུག་འགའ་ཤས་སློབ་གྲྭ་མང་པོ་འགྲོ་གི་རེད། ཕྱི་ལོགས་ལ་སློབ་གྲྭ་མང་པོ་འགྲོ་གི་རེད། སློབ་གྲྭ་མང་པོ་འགྲོ་ཡོང་དུས་གྲོགས་པོ་དང་གྲོགས་མོ་འདི་འདྲའི་ཅིག་གི་ཡེ་ཤུ་དང་དེ་འདྲའི་གི་གྲོགས་པོ་དེ་འདྲ་འཕྲད་ཡོང་དུས་ཁོ་ཚོས་བསླབ་བྱ་རེ་རྒྱག་ཡོང་དུས་ཁོ་ཚོས་ཞུགས་བསྡད་ཀྱི་འདུག་དེ་ང་ཚོ་འགྲེལ་བཤད་རྒྱབ་པ་ཡིན་ནའི་འགྲེལ་བཤད་ཉན་རོགས་བྱེད་ཀྱི་མི་འདུག་ཧ་འདི་རེད་གཅིག་རེད་གཉིས་རེད་ཟེར་འགྲེལ་བཤད་མང་པོ་རྒྱག་ཡོད་འདུག་བྱས་ཙང་ཁོ་སྤྱོད་ལམ་བསྟན་དྲགས་ནས། ཕ་རོལ་པོ་སྤྱོད་ལམ་བསྟན་དྲགས་ནས་དེ་སྤྱོད་ལམ་ཞུགས་འགྲོ་གི་ཡོད་རེད། དེ་ཡིན་དུས་དགེ་འདུན་དཀོན་མཆོག་ལ་སྙིང་ཁོང་རུས་པའི་གཏིང་ནས་ཡིད་ཆེས་ཆགས་དེ་གཅིག་ཡིན་ན་ད་ནི་ཕྱི་རོལ་མུ་སྟེགས་པ་དང་མཉམ་དུ་ལ་གྲོགས་འདྲིས་སྤང་ཡག་དེ་འདྲ་བྱེད་དགོས་རེད་གསུངས་རེད། ཡིན་ན་ཡང་ད་ཕྱི་རོལ་མུ་སྟེགས་པའི་མི་དང་འབྲེལ་བ་མ་བྱེད་གསུང་གི་ཡོད་མ་རེད། ཕྱི་རོལ་མུ་སྟེགས་པའི་དཔེ་ཆ་མ་ལྟ་གསུང་གི་ཡོད་མ་རེད། ལྟ་ཆོག་གི་འདུག་ལྟ་ཡ་དེ་ཡང་དེ་འདྲའི་འདུལ་བའི་ནང་ལ་ད་ག་རེ་འདུལ་བ་ག་རེ་ཅིག་ནང་ལ་འདུལ་བ་འོད་ལྡན་ཡིན་ཟེར་ཡོད། འདུལ་བ་འོད་ལྡན་ཟེར་ད་ད་ལྟ་དེ་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པའི་འདུལ་བ་ཅིག་ཡོད། དེའི་ནང་ལོགས་ལ་འདི་གསུངས་ཤག་ཕྱི་རོལ་མུ་སྟེགས་པའི་དཔེ་ཆ་ལྟ་དགོས་རེད། ལྟ་ཡ་དེ་ག་རེ་ལྟ་དགོས་རེད་ཟེར་ན་ཕྱི་རོལ་མུ་སྟེགས་པའི་གཞུང་ལུགས་ནང་ག་རེ་བཤད་འདུག་ནང་པའི་གཞུང་དང་མི་འདྲ་བ་ག་རེ་བཤད་འདུག་དེ་འདྲའི་བསམ་ཡ་དེ་འདྲའི་གི་བརྟག་དཔྱད་བྱེད་ཡ་ཞིག་ལྟ་ཆོག་གི་རེད་མ་གཏོགས་ཕྱི་རོལ་མུ་སྟེགས་པའི་གཞུང་དེ་ལ་ཡིད་ཆེས་ནས་དཔེ་ཀློག་བསྡད་ཡ་ཡིད་ཆེས་ནས་མར་སྐྱོར་བསྡད་ཡ་བྱས་པས་ན་ངག་གི་ཉེས་པ་བཤད་ཀྱི་ཡོད་རེད། ངག་འཁྱལ། ང་ཚོ་ངག་གི་ཉེས་པ་དེ་ལ་ག་ཚད་ཡོད་རེད། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། ཉེས་པ་བཞི་ཡོད་ར། ངག་གི་ཉེས་པ་བཞི་དེ་ལ་རྫུན་བཤད་ན་ངག་གི་ཉེས་པ་རེད་བ། ཕྲ་མ་བྱས་ན་ཉེས་པ་རེད་བ། ཚིག་རྩུབ་བཤད་ན་ཉེས་པ་རེད་བ། ངག་འཁྱལ། ངག་འཁྱལ་གྱི་ཉེས་པ་ཡོད་རེད་གསུངས་འདུག་བ། དེ་འདྲ་ཞུ་དང་འོ་ད་དེ་ཡིན་དུས་ད་ངས་ཞུས་དེ་དེ་རེད། ད་སངས་རྒྱས་ཆོས་དགེ་འདུན་ལ་སྙིང་ཁོང་རུས་པའི་གཏིང་ནས་ཡིད་ཆེས་ཆགས་དེ་ཉིད་གང་ཟག་དེ་ཉིད་ཀྱིས་ད་ཅིག་གི་བྱེད་མི་རུང་བ་དགག་པའི་བསླབ་བྱ་གསུམ་དེ་གསུམ་རེད། འཇིག་རྟེན་པའི་ལྷ་ལ་སྐྱབས་སུ་མི་འགྲོ་ཡ། འོ་སེམས་ཅན་ལ་འཚེ་བ་སྤོང་ཡ། ཕྱི་རོལ་མུ་སྟེགས་པ་དང་གྲོགས་འདྲིས་སྤོང་ཡ་དེ་བྱས། ད་སྒྲུབ་པའི་བསླབ་བྱ་དེ། སྒྲུབ་པའི་བསླབ་བྱ་ཟེར་དུས་ག་ལ་སངས་རྒྱས་ལ་སྙིང་ཁོང་རུས་པའི་གཏིང་ནས་ཡིད་ཆེས་ཆགས་ཚར་བའི་རྗེས་ལ་དེ་ནས་སངས་རྒྱས་ཀྱི་སྐུ་བརྙན་རིགས། ད་གཅིག་གི་སངས་རྒྱས་ཀྱི་སྐུ། ད་སངས་རྒྱས་ཀྱི་སྐུ་བརྙན་རིགས་ག་རེ་ཡོད་ན་ཡང་རྒྱུ་བཟང་ངན་ལ་མ་ལྟོས་པར་དེ་ལ་གུས་ཞབས་བྱེད་ཡ། ད་ང་ཚོ་མང་ཆེ་བ་ཅིག་ག་ལ་བ་རེད། ང་ཚོ་སངས་རྒྱས་ཀྱི་སྐུ་བརྙན་བཟོ་བྱེད་ཀྱི་རྒྱུ་ཅིག་ཡོད་ར། རྒྱུ་དེ་ལ་གསེར་ཡོད་རེད། དངུལ་ཡོད་རེད། ཟངས་ཡོད་རེད། ལྕགས་ཡོད་རེད། ད་ཅིག་གི་དག་པ་དེ་འདྲ་ཡོད་རེད། ཤིང་ཡོད་རེད། རྒྱུ་མི་འདྲ་བ་མང་པོ་འདུག་བ། རྒྱུ་མི་འདྲ་བ་མང་པོ་ཡོད་པའི་རྒྱུ་མཚན་གྱིས་ང་ཚོ་མང་ཆེ་བ་ཅིག་གིས་རྩ་ཆེ་ཆུང་བརྩི་ཡོང་དུས་ རྒྱུ་ལ་བརྟེན་ནས་བསགས་བཞག་བརྩི་བསྡད་ཡ་ཅིག་རྒྱུ་གསེར་ལས་བཟོས་བཞག་ཡོད་ཀྱི་སྐུ་ཅིག་ཡོད་ན་དེ་བསགས་བཞག་བརྩི། དེ་བདག་པོ་ཆད་རྒྱག་ཡ་ཅིག་ད་ལྕགས་དང་ཟངས་དང་དེ་ནས་མ་གི་ཤིང་དང་འདག་པ་ནས་བཟོས་བཞག་པའི་སྐུ་ཡོད་ན་དཔེ་དེ་སྣང་མེད་རང་བཏང་བཞག་ཡ་ཅིག་རེད་བ། ཡ་གི་སྐུ་བསྒྲིགས་པ་ཡིན་ན་ཡང་སྐུ་བསྒྲིགས། ད་ང་ཚོ་སོ་སོ་ནང་གི་མཆོད་བཤམས་ནང་སྐུ་བསྒྲིགས་པ་ཡིན་ན་དང་པོ་གསེར་གྱི་སྐུ་དེ་ཡར་བསྒྲིགས་ཡོད་ན་གསེར་སྐུ་ཡོད་ན་གསེར་གྱི་སྐུ་དེ་བསྒྲིགས། དེ་ནས་དངུལ་འདྲ་བོ་ཡོད་ན་དེ་དཀྱིལ་དེ་ལ་བསྒྲིགས། དེ་ནས་ཤིང་དང་ལྕགས་དང་ཟངས་དང་དེ་ཚོ་མཐའ་ཕར་ཕུད། དེ་འདྲ་ཞིག་ད་དེ་འདྲ་ཡོང་གི་རེད་བ། རེད་བ། དེ་ནས་སེམས་ནང་ལོགས་ལ་ཚོར་བ་འདྲ་བོ་དེ་ཡང་དཔེ་དེ། ཚོར་བ་ཤུགས་ཆེ་ཆུང་ཡིན་ན་འདྲ། དཔེ་དེ་ཤུགས་ཆེ་དེ་རྒྱུ་བཟང་ང་དེ་ལ་ཤུགས་ཆེ་ཕྱིན། དེ་ནས་ཕར་ཚུར་འགྲོ་བའི་སྐབས་དེ་ལ་ཡང་དེ་བདག་སྤྲོད་བྱེད། ལྕགས་དང་ཟངས་དང་དངུལ་ད་དེ་འདྲ་ཅིག་འདག་པ་དང་ཤིང་བཟོས་བཞིན་དུ་དེ་ལ་ཕོག་ནས་སྣང་མེད་བཞག་བཞག་འཇོག་ར། ད་དེ་བྱེད་ཀྱི་ཡོད་མ་རེད་ཟེར་ལ་རེད། དེ་ད་ང་ཚོ་དངོས་གནས་གོམས་གཤིས་ཆེན་པོ་ཡོད་རེད། ངས་ང་རང་མཐོང་མྱོང་། དཔེ་དེ་ཕྱི་ལོགས་ཀྱི་འགྲོ་མཁན་ཅིག་ཡིན་ན། གསེར་ལས་བཟོས་ཤིང་དངུལ་ལས་བཟོས་ཤིང་སྐུ་ཡིན་ན་མི་ལ་བཅོལ་ག་འགྲོ་གི་འདུག་ཨོ་ད་ཉར་རོགས་བྱེད། སྐུ་དེ་བརླག་འགྲོ་གི་རེད། ད་སོ་སོ་ན་དེ་བཟོས་ཤིང་རྒྱུ་ཤིང་དང་ལྕགས་དང་ད་དེ་འདྲའི་འདག་པ་བཟོས་ཤིང་སྐུ་ཡིན་ན་བརླག་ཡག་གི་སེམས་ཁྲལ་ཡོད་མ་རེད། ད་བྱས་ཙང་དེ་སྐུ་དེ་ཚོ་ལ་རྒྱུད་ཀྱི་འདུ་ཤེས་སླེབས་ཀྱི་འདུག་རྒྱུད་ཀྱི་འདུ་ཤེས། སྐྱབས་ཡུལ་གྱི་འདུ་ཤེས་སླེབས་མི་འདུག་བྱས་ཙང་དེ་དང་པོ་ཁོ་རང་ནས་དེ་འདྲའི་སླེབས་ཀྱི་མི་འདུག་ན་དང་པོ་ཁོ་རང་ནས་རྒྱུ་དམན་ཙམ་བྱས་ན་ཡག་གི་ཡོད་ས་རེད། དམན་ཙམ་བྱས་ན་ད་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ཐུབ་ཡག་གི་དཔེ་ཕན་ཡོང་ས་རེད། དེ་འདྲའི་རེད་ཤག་དེ་ཡིན་དུས་ག་ལ་སངས་རྒྱས་ཀྱི་སྐུ་ཡིན་ཚར་བའི་རྗེས་ལ་རྒྱུ་བཟང་ངན་ག་རེ་ཡིན་ན་ཡང་སངས་རྒྱས་སྐུ་གཅིག་པ་བཏགས་ནས་བྱིན་རླབས་གཅིག་པ་ཞུ། མཆོད་པ་གཅིག་པ་ཕུལ། འདུ་ཤེས་བཞག་ས་གཅིག་པ་བཞག་དགོས་རེད་གསུངས་རེད། ད་དེ་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་སོང་ནས་སྒྲུབ་པའི་བསླབ་བྱ་འདི་རེད། དེ་ནས་ཆོས་དཀོན་མཆོག་ལ་སྐྱབས་སུ་སོང་ནས་སྒྲུབ་པའི་བསླབ་བྱ་ག་རེ་རེད་ཞུས་པས་ན། ད་ཆོས་དཀོན་མཆོག་ཟེར་དུས་ག་ལ་ད་ལྟ་སྒོམ་ལམ་གཉིས་དེ་རེད། བརྗོད་བྱ་དེ་རེད། རེད་བ། བརྗོད་བྱ། ད་རྒྱུད་ལ་སྐྱེ་ཡ་དང་རྒྱུད་ལ་ཐོབ་ཡ་གི་བརྗོད་བྱ་དེ་རེད། ད་རྗོད་བྱེད་དེ་སྟོན་མཁན་དེ་ལ་བསྟན་བཅོས་ཟེར་གྱི་དེ་རེད་བ། བསྟན་བཅོས་དཔེ་ཆ། དཔེ་ཆ་དེ་ཡོང་བ་དེ་ལ་ག་ནས་ཡོང་དགོས་རེད། ཚིག་ལ་བརྟེན་ནས་ཡོང་དགོས་རེད་བ། ཚིག་ཚིག་ལ་བརྟེན་ནས་ཡོང་བ་ལ་ཡི་གེ་ཡོང་དགོས་རེད་བ། ཡི་གེ་ཡི་གེ་མེད་ན་ཚིག་ཡོང་ཤེས་མ་རེད། མིང་ཡོང་ཤེས་མ་རེད། མིང་མེད་ན་བསྟན་བཅོས་ཡོང་ཤེས་མ་རེད། བསྟན་བཅོས་མེད་ན་བརྗོད་བྱ་ཡོང་ཤེས་མ་རེད། ད་དཔེ་རྟེན་འབྲེལ་ལྟོས་གྲུབ་ཀྱི་ཐོག་ནས་ཡོང་དགོས་ཡོད་དུས་དང་པོ་ཡི་གེ་ལ་བརྟེན་ནས་མིང་དང་ཚིག་དང་བསྟན་བཅོས་དང་དེ་ནས་བརྗོད་བྱ་དང་གང་ག་འགྲོ་དགོས་དུས་དེ་ནས་དགོས་པ་དང་ཉེས་དགོས་དང་ཟེར་གྱི་མང་པོ་ཞིག་ཡོད་རེད་བ། ཨོ་ད་དེ་ཚོ་རྩ་བ་ཐུག་ས་འདྲ་བ་དེ་ཡི་གེ་རེད་དོ། བྱས་ཙང་ད་ཡི་གེ་ཡིན་ཙང་ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་ལ་སྐྱབས་སུ་སོང་ནས་སྒྲུབ་པའི་བསླབ་བྱ་ཡི་གེ་སྣ་གཅིག་ཡིན་ན་ཡང་གུས་ཞབས་བྱེད་ཡ། ཡི་གེ་དེ་ཡིན་གཅིག་མིན་གཅིག་བོད་ཡིག་རང་དགོས་ཡ་མི་འདུག་ཡི་གེ་ཡིན་ཚར་བའི་རྗེས་ལ། མིང་སྟོན་མཁན། ཚིག་སྟོན་མཁན་གྱི་ཡི་གེ་ཡིན་ཚར་བའི་རྗེས་ལ་གང་ག་ལ་གུས་ཞབས་བྱེད་ཡ་ཅིག་རེད་ཤག་རྒྱ་ཡིག་ཡིན་ནའི་འདྲ། དབྱིན་ཇིའི་ཡི་གེ་ཡིན་ནའི་འདྲ། རེད་བ། དེ་མ་ཡིན་པ་ཅིག་ང་ཚོ་བོད་པའི་ཡི་གེ་གཅིག་པོ་རེད་ལབ་པ་ཡིན་ན། དེ་ཡང་འགལ་འདུ་ཆགས་ཀྱི་འདུག་གང་ཡིན་ཟེར་ན་སངས་རྒྱས་ཀྱིས་ཆོས་ག་པར་གསུངས་རེད། རྒྱ་གར་ལ་གསུངས་རེད། རྒྱ་གར་ལ་ག་རེ་སྐད་གསུངས་རེད། རྒྱ་གར་གྱི་ཡུལ་མིའི་སྐད་དང་། སཾ་སྐྲྀ་ཏའི་སྐད་ནས་གསུངས་རེད། ད་དེ་ཚོ་ཨ་ནི་དེ་ཚོ་སྐུ་འོག་ལ་བཏིང་སྒང་གའི་འོག་ལ་བཞག་ན་འགྲིག་རེད་ཟེར་ན་འགྲིག་མ་རེད་བ། དེ་ཡིན་དུས་ག་ལ་ད་གང་ལྟར་ཡི་གེ་ཡིན་ཚར་བའི་རྗེས་ལ། མིང་སྟོན་མཁན་དང་ཚིག་སྟོན་མཁན་དང་དེ་འདྲའི་ཡི་གེ་ཡིན་ཚར་བའི་རྗེས་ལ་གང་ག་ལ་གུས་ཞབས་བྱེད་དགོས་ཡ་དེ་ཆོས་དཀོན་མཆོག་ལ་སྐྱབས་སུ་སོང་ནས་སྒྲུབ་པའི་བསླབ་བྱ། མཁྱེན་སོང་ང་། སྒྲུབ་པའི་བསླབ་བྱ་འདི་རེད་ཤག་འོ་ད་དེ་ནས་དགེ་འདུན་དཀོན་མཆོག་ལ་སྐྱབས་སུ་སོང་ནས་སྒྲུབ་པའི་བསླབ་བྱ། དགེ་འདུན་ཟེར་དུས་ག་ལ་དགེ་འདུན་དཀོན་མཆོག་ལབ་དུས་གང་ཟག་གཅིག་ལ་བཞག་ཆོག་གི་ཡོད་རེད། འཕགས་པའི་དགེ་འདུན། ད་དགེ་འདུན་དཀོན་མཆོག་འདི་ལ་ཁྱིམ་པ་ཡོད་རེད། རབ་བྱུང་ཡོད་རེད། སྣ་ཚོགས་ཡོང་གི་རེད་བ། ལྷ་ཡོད་རེད། མི་ཡོད་རེད། རེད་བ། ད་སོ་སྐྱེའི་དགེ་འདུན་ཟེར་དུས་ག་ལ་ད་རབ་བྱུང་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་རབ་བྱུང་། དེ་འདྲས་ཀྱི་ད་དགེ་འདུན་དེ་ལ་དགེ་འདུན་བཞི་སྡེ་གཅིག་ལ་དགེ་འདུན་ཟེར་གི་རེད། མི་བཞི་ལ། སོ་སོ་སྐྱེ་བོ་ད་སོ་སྐྱེའི་དགེ་འདུན་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་མཁན་གྱི་ཁྱིམ་ནས་ཁྱིམ་རབ་ཏུ་བྱུང་ཁྱིམ་ནས་ཁྱིམ་སྤངས་ནས་རབ་ཏུ་བྱུང་མཁན་རབ་བྱུང་བཞི་གཅིག་ལ་དགེ་འདུན་ཟེར་མིང་ཐོགས་ཡོད་རེད། དགེ་འདུན། བྱས་ཙང་དེ། དེ་འདྲའི་ཅིག་གི་བཞི་སྡེ་གཅིག་ལ་མཆོད་པ་ཕུལ་ན་དགེ་འདུན་དཀོན་མཆོག་ལ་མཆོད་པ་ཕུལ་གཅིག་མཚུངས། དེ་འདྲའི་བཞི་སྡེ་གཅིག་ལ་ཉེས་དམིགས་ལྟ་བ་སྐྱོན་བརྗོད་པས་ན་དགེ་འདུན་དཀོན་མཆོག་ལ་སྐྱོན་བརྗོད་པའི་ཉེས་པ་གཅིག་པ་སླེབས་ཀྱི་ཡོད་པ་ཡིན་དུས། ད་དགེ་འདུན་དཀོན་མཆོག་དེ་འདྲའི་ཅིག་ལ་གུས་ཞབས་བྱེད་ཡ། དགེ་འདུན་སོ་སོ་སྐྱེ་བོ་ཐ་མལ་པའི་ད་དགེ་འདུན་རབ་བྱུང་གཅིག་ཡིན་ན་ཡང་། རེད་བ། རབ་བྱུང་གཅིག་གི་རྟགས་ཁྱབ་ལུགས་ག་རེ་རེད། དམར་སེར་གཉིས། དམར་པོ་དང་སེར་པོ། རེད་བ། གོན་ཡག་དེ། རབ་བྱུང་གི་རྟགས་ཁྱབ་ལུགས་གོན་ཡག་ཅིག་འདུག་བ། ལུས་ལ་གོན་ཡག་གི་གོས་ཀྱི་ཁ་དོག་ག་རེ། དམར་པོ་སེར་པོ། དེ་ནས་སྔོན་པོ་ཡོད་རེད། ད་སྔོན་པོ་དེ་རྒྱ་ནག་གི་ཕྱོགས་དང་དེར་མཆོད་ཀྱི་འདུག་བ། ད་ང་ཚོ་རྒྱ་གར་དང་བོད་པ། རྒྱ་གར་གྱི་དུག་ལོག་སེར་པོ་མཆོད་ཀྱི་ཡོད་རེད། ཁ་དོག་སེར་པོ། བོད་པ་ལ་དམར་པོ་རེད་འདུག་བ། ད་དེ་འདྲས་ཀྱི་བཅོམ་ལྡན་འདས་རང་གིས་གནང་བཞག་པ་ཅིག་རེད། དམར་སེར་གཉིས། དམར་པོ་དང་སེར་པོ། སྔོན་པོ། ད་དེ་འདྲས་ཡིན་དུས་ག་ལ་དེ་འདྲས་ཀྱི་ནང་ལ་གོས་དམར་པོ་ཁ་དོག་དམར་པོ་གོན་གྱི་ནི་ཕལ་ཆེར་ཁྱིམ་པའི་ནང་ལ་ཁྱིམ་པས་ཞེ་དྲག་མཆོད་ཀྱི་ཡོད་ས་མ་རེད། དེའི་སྐབས་ལ་ད་རབ་བྱུང་ལ་བཅོམ་ལྡན་འདས་རང་གིས་གནང་བཞག་པ་རེད་བ། ཁྱེད་རང་ཚོ་ངའི་རྗེས་སུ་འཇུག་མཁན་གྱི་རབ་བྱུང་གིས་གོས་ག་རེ་གོན་དགོས་ཟེར་ན་རས་གོན་དགོས་རེད། རས་དེ་ཡང་ཁ་དོག་གང་རེད། དམར་པོ་དང་སེར་པོ་གོན་དགོས་རེད། བཅོམ་ལྡན་འདས་གནང་བཞག་པ་ཡིན་དུས་ད་དེ་འདྲ་བའི་དམར་པོ་དང་སེར་པོ་ཅིག་མཐོང་སོང་ན། ས་ཟགས་བསྡད་པའི་བཟོ་འདྲ་དང་དེ་འདྲའི་ལམ་ཁར་འགྲོ་བའི་སྐབས་ལ་ས་ལ་ཟགས་བསྡད་པའི་བཟོ་འདྲ་དེ་འདྲའི་མཐོང་སོང་ན་དེ་ལམ་སང་ལེན་བྱས་ནས་མཐོ་ས་ཅིག་བཞག་ཡ་དེ། འོ་ད་དེ་དམར་པོ་དང་སེར་པོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་རབ་བྱུང་རྣམས་ལ་གནང་བཞག་པ་ཅིག་རེད་ཤག་ད་དེ་གོན་མཁན་དེ་རབ་བྱུང་ཅིག་རེད་བསམ་པ་འདུ་ཤེས་བཅངས་པའི་ཐོག་ནས་གུས་ཞབས་བྱས་པས་ན། དེ་ནས་དགེ་འདུན་དཀོན་མཆོག་ལ་གུས་ཞབས་བྱས་པའི་གི་ཕན་ཡོན་ཐོབ་ཀྱི་ཡོད་རེད། དེ་གོན་མཁན་རབ་བྱུང་ཡིན་ནའི་འདྲ་ཁྱིམ་པ་ཡིན་ནའི་འདྲ་ཧ་མ་གོ་ནས་ད་སུ་ཡིན་ནའི་ཁྱད་པར་མི་འདུག་ཡིན་ནའི་ད་སོ་སོའི་བསམ་བློ་ནང་ད་བཅོམ་ལྡན་འདས་ཀྱིས་རབ་བྱུང་ལ་རྟགས་ཁ་དོག་དམར་པོ་དང་སེར་པོ་གནང་བཞག་ད་དེ་མཆོད་མཁན་ཅིག་རབ་བྱུང་ཡིན་པ་ཐག་ཆོད་བསམ་པ། དེ་འདྲའི་གུས་ཞབས་བྱས་པས་ན། དེ་རང་ཉིད་ལ་བསོད་ནམས་ཆེན་པོ་ཐོབ་ཡ། དགེ་འདུན་དཀོན་མཆོག་ལ་གུས་ཞབས་བྱས་པའི་བསོད་ནམས་ཐོབ་ཡ་དེ་འདྲ་ཡོང་གི་ཡོད་རེད། ད་དེ་ཡིན་དུས་ད་སངས་རྒྱས་ཆོས་དགེ་འདུན་ལ་སྙིང་ཁོང་རུས་པའི་གཏིང་ནས་ཡིད་ཆེས་ཡོད་པ་ཡིན་ན་ཡང་བསླབ་བྱ་དེ་ཚོ་མ་བསླབ་པས་ན། ད་ཅིག་བསླབ་བྱ་ཉམས་པས་ན་སྐྱོན་ཡོང་གི་ཡོད་རེད། དེ་ཡིན་དུས་བསླབ་བྱ་དེ་བསླབ་དགོས་རེད་གསུང་ཡ་ཆེ། ད་དེ་ཡི་བསླབ་བྱ་ཉམས་པ་མེད་པར་བྱ་གསུང་ཡ་དེ་རེད། ད་སངས་རྒྱས་ཆོས་དགེ་འདུན་ལ་སྙིང་ཁོང་རུས་པའི་གཏིང་ནས་ཡིད་ཆེས་བཅངས་པའི་ཐོག་ནས་དེ་ནས། སྒྲུབ་དགོས་ཡ་དང་སྒྲུབ་མི་དགོས་པ། སྒྲུབ་དགོས་ཡ་དེ་སྒྲུབ་ཡ་ཅིག་སྒྲུབ་མི་རུང་བ་དེ་སྒྲུབ་རྒྱུ་ཡོད་མ་རེད་ཟེར་ཏེ་ཉམས་པ་མེད་པ་བྱེད་དགོས་རེད་གསུང་ཡ་ཅིག་ད་དེ་ཡན་ཆད་ཀྱི་དེ་རེད། ད་སྐྱེས་བུ་ཆུང་ངུ་གི་ཆོས་སྐོར། སྐྱེས་བུ་ཆུང་ངུའི་སྐབས་ལ། ད་སྐྱེ་བ་ཕྱི་མ་ངན་སོང་ལས་ཐར་ན་མངོན་མཐོའི་གོ་འཕང་ཐོབ་ན་བསམ་པའི་བློ་ཡོད་དེ་ཉིད་སྐྱེས་བུ་ཆུང་ངུ་ཅིག་ཡོད་ར། ད་ཚུལ་ཚུལ་གྱི་བྱེད་སྟངས་དེ་ཨ་ལས་སྐྱབས་འགྲོ་བསྟན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ། དེ་གི་བསླབ་བྱ། དེ་ནས་ཅིག་གི་ལས་འབྲས་སྐོར། ལས་རྒྱུ་འབྲས་རྣམ་གཞག་བསམ་བློ་བཏང་བའི་ཐོག་ནས་ལས་འབྲས་ཚུལ་བཞིན་དུ་སྒྲུབ་པ་དེ་ད་སྐྱེས་བུ་ཆུང་ངུ་གི་ཆོས་སྐོར་དེ་འགྲོ་རེད། སྐྱེས་བུ་ཆུང་ངུ་གི་ཆོས་སྐོར་སྔོན་འགྲོ། ད་དེ་འགྲོ་ནས་དེ་ནས་དེའི་ཆོས་སྐོར་དེ་ལ། ད་སྐྱེ་བ་ཕྱི་མ་ནི་ངན་སོང་ལས་ཐར། ཨ་ནི་མངོན་མཐོའི་ལྷ་དང་མིའི་གོ་འཕང་ཐོབ་པ་ཡིན་ན་ཡང་གཏན་གྱི་བདེ་སྐྱིད་ཅིག་ཡོད་རེད་ཡོད་མ་རེད་ཟེར་ན། གཏན་གྱི་ཞི་བདེ་ཅིག་ཡོད་རེད་ཟེར་ན་ཡོད་མ་རེད། དེ་ཡང་མེད་པ་རེད། མངོན་མཐོའི་ལྷ་དང་མིའི་གོ་འཕང་ཐོབ་པ་ཡིན་ན་ཡང་། མངོན་མཐོ་མི་གི་སྡུག་བསྔལ་ཆ་བཞག་པ་ཡིན་ན་མི་ལ་སྡུག་བསྔལ་མང་པོ་ཡོད་ར། རྩ་བའི་སྡུག་བསྔལ་བཞི་ཡོད་ར། སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟེར་གྱི་འདུག་སྐྱེ་བའི་སྡུག་བསྔལ་ཡོད་རེད། ད་སྐྱེ་བའི་སྡུག་བསྔལ་དེ་ང་ཚོ་ད་ཆུང་ཆུང་སྒང་ལ་མྱོང་གི་ཡོད་རེད། ང་ཚོ་ཧ་གོ་གི་ཡོད་མ་རེད། ཨ་མའི་མངལ་ལ་མར་སྐྱེས་པའི་སྐབས་ལ་ང་ཚོ་ཨ་མའི་མངལ་ལ་ཡོད་པའི་སྐབས་དང་མར་བཙས་པའི་སྐབས་དང་དེ་ཚོ་ལ་ད་སྡུག་བསྔལ་དཔག་ཏུ་མེད་པ་ཡོད་རེད་ཅེས་ནས་ང་ཚོ་དྲན་པའི་ཡུལ་ལ་ཡོད་མ་རེད། རེད་བ། ད་ང་ཚོ་སྐྱེ་བའི་སྡུག་བསྔལ་ཡོད་རེད། དེ་ནས་རྒ་བའི་སྡུག་བསྔལ་དེ་ད་ལྟ་ང་ཚོ་འདུག་བ། རྒ་བའི་སྡུག་བསྔལ་ང་ཚོ་ཡོད་རེད། ཉི་མ་གཅིག་སོང་གཉིས་སོང་། ཟླ་བ་གཅིག་སོང་གཉིས་སོང་། ལོ་གཅིག་སོང་གཉིས་སོང་། མདོག་འགྱུར་འགྲོ་ཡོང་དུས་དེ་ལ་བརྟེན་ནས་སྡུག་བསྔལ་སླེབས་ཀྱི་འདུག་ང་རྒས་འགྲོ་གི་འདུག་ང་གཅིག་འགྱུར་བ་ཕྱིན་ཤག་ང་སྔོན་མ་དང་འདྲ་གི་མི་འདུག་ལུས་གཅིག་གོག་ཤག་སྡུག་བསྔལ་སླེབས་ཀྱི་འདུག་རྒ་བའི་སྡུག་བསྔལ་ཡོད་པ་རེད་བ། ན་བའི་སྡུག་བསྔལ་ནི་ཡིན་པ་བྱས། ད་འཆི་བའི་སྡུག་བསྔལ་ནི་ཡོད་པ་རེད། མི་གཅིག་འཆི་སོང་ན་ཞེད་སྣང་སླེབས་བསྡད་ཡ། རེད་བ། ད་ཤི་ཡ་ཡིན་པ་ད་ཧ་གོ། ད་ཤི་གི་རེད་བསམ་པའི་འཇིགས་སྣང་སླེབས་བསྡད་ཀྱི་ཡོང་གི་འདུག་ད་ང་ཚོ་རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་ནི་ཡོད་པ་རེད་དོ། ད་མིའི་སྐྱེ་བ་ལེན་པའི་ནས་སྡུག་བསྔལ་འདི་རྫོགས་ཡ་མི་འདུག་ད་དེའི་སྒང་ལ་ཅིག་གིས་གཉེན་སྡུག་པ་དང་བྲལ་བའི་སྡུག་བསྔལ་ཟེར་ཡ་སོ་རེད། གཉེན་ཅིག་མ་དགའ་བ་དེ་འཕྲད་པའི་སྡུག་བསྔལ་ཟེར་ཡ་སོ་རེད། དཔལ་འབྱོར་མ་རྙེད་པའི་སྡུག་བསྔལ་ཟེར་ཡ། གཉིས་ཀྱང་བསགས་སོང་གི་སྡུག་བསྔལ་མང་པོ་ཅིག་འདུག་མི་ལ། ད་སྡུག་བསྔལ་རྫོགས་མཐའ་མེད་པ་ཅིག་འདུག་མི་ལ། དེ་ནས་ལྷ་མ་ཡིན་ལ་ཆ་བཞག་པས་ན། ལྷ་མ་ཡིན་གྱི་སྐྱེ་བ་འདྲ་བོ་ལེན་པ་ཡིན་ན། ལྷ་མ་ཡིན་གོ་དགོས་ནས་ད་འཐབ་རྩོད་ཀྱི་སྡུག་བསྔལ་ཡོང་བསྡད་ཡ། ལྷ་མ་ཡིན་འཐབ་རྩོད་སྡུག་བསྔལ་ཟེར་ཅིག་སྡུག་བསྔལ་དཔེ་དེ་ཅིག་ག་དུས་ཡིན་ནའི་འཐབ་རྩོད་བྱེད་དགོས་ཡ། ག་ཚོད་ཡིན་ནའི་ཟས་རིགས་སྟོབས་རིགས་བྱེད་དགོས་ཡ་གི་ད། ང་ཚོ་འཛམ་བུ་གླིང་མིའི་སྤྱི་ཚོགས་ཆ་བཞག་ན། རྒྱལ་ཁབ་གཅིག་གཅིག་ག་དུས་ཡིན་ནའི་འཐབ་རྩོད་ཐུག་ཡ་ཅིག་དོ། དེ་ནང་བཞིན་བྱས་ནས་ལྷ་མ་ཡིན་དེ་དཔེ་དེ་ལྷ་ལ་ཡང་འཐབ་རྩོད་བྱས་ནས་ད་ཅིག་བསད་བསད་གཏུབ་གཏུབ་མང་པོ་བྱས་པའི་སྡུག་བསྔལ་མང་པོ་ཡོང་གི་འདུག་དེ་ནས་ལྷ་ལ་ཆ་བཞག་ན་ལྷ་ལ་ཡང་མང་པོ་ཅིག་ཡོང་གི་འདུག་ལྷ་ལ་འཆི་ལྟས་ཀྱི་སྡུག་བསྔལ་ཟེར། ད་འདོད་པའི་ལྷ་ཆ་བཞག་ན་ལྷ་དེ་ལ་གཟུགས་ཀྱི་ལྷ། འདོད་པའི་ལྷ། གཟུགས་མེད་ཀྱི་ལྷ་ཟེར་བཞག་གི་འདུག་ད་འདོད་པའི་ལྷ་ཆ་བཞག་ན་ཅིག་གི་ནམ་རྒྱུན་ཆགས་ཞེན་འདྲ་བོ་བྱས་པས་ན་ཅིག་གི་ད་འཚོ་བའི་དང་འཚོ་བ་ཟ་ཡ་བཏུང་ཡ་གནས་ཁང་དེ་ཚོ་དཔེ་བཟང་པོ་ཡོད་དེ་ཡིན། ཡིན་ན་ཡང་ད་ཁོ་འཆི་ཁ་ལ་མོ་འདི་ལ་མར་འཆི་ཡ་གི་ཅིག་གི་རྟགས་འདྲ་བོ་ཞིག་སླེབས་ཡོང་དུས་ཞེ་པོ་ཅིག་ད་ནམ་རྒྱུན་ཅིག་ལོ་20 30འི་ནང་ལ་བདེ་བ་མྱོང་བ་ལས་དེ་འཆི་ལྟས་ཀྱིས་ཟིན་པའི་སྐབས་སུ་སྡུག་བསྔལ་དེ་གཉིས་བསྡུར་བས་ན་དེ་སྡུག་བསྔལ་ཆེ་ཡ་ཅིག་ལོ་དཔེ་དེ་50 60སྐྱིད་པོ་བཏང་བཞག་པ་བྱས། སྐྱིད་པོ་བཏང་འཚོ་བ་དཔེ་དེ་བདེ་བའི་གི་ངང་ལ་ཞེ་པོ་ཅིག་སྐྱེལ་དེ་ཉིན་ཅིག་ཡིན་ན་ཡང་འཆི་བདག་ཟིན་པའི་སྐབས་ཟེར་དུས་ཁོ་འཆི་ཡ་ལ་སྔོན་འགྲོ་འདྲ་བོ་ཞིག་ཡོང་གི་ཡོད་ས་རེད། ཅིག་གིས་ད་ཉི་མ་བདུན་ཕྲག་གཅིག་ནང་མར་འཆི་ཡ་རེད་ཟེར་དུས་ག་ལ་ཁོ་རྟགས་འདྲ་བོ་ཞིག་སླེབས་ཡ་ཅིག་ལུས་ལ་རྟགས་སླེབས་ཡ། སོ་སོ་བསྡད་སའི་གི་ཁང་པའི་ནང་ལ་རྟགས་མི་འདྲ་བ་སླེབས་ཡ། རེད་བ། དེ་ནས་ལུས་ཀྱི་རྣམ་འགྱུར་དེ་མི་འདྲ་བ་ཆགས་འགྲོ་ཡ། དེ་ནས་སོ་སོ་ནམ་རྒྱུན་ལོངས་སྤྱད་ཡ་གི་དཔལ་འབྱོར་འདྲ་བོ་དེ་ཡང་དུས་ཚོད་ལ་ཡང་མ་དགའ་བ་ཆགས་འགྲོ་ཡ། དེ་འདྲས་ཀྱི་ཚོར་བ་ཞིག་སླེབས་ཀྱི་ཡོད་ཟེར་ར། ཚོར་བ་སླེབས་པའི་སྐབས་ལ་ད་དེ་ལོ་50་60་ནང་བདེ་བ་སྤྱད་བཞག་པ་དེ་ལས་ཀྱང་སྡུག་བསྔལ་ཆེ་བ། སྡུག་བསྔལ་ཡ་ཡོད་ཆེན་པོ་ཞིག་ཡོད་ས་རེད། བྱས་ཙང་ད་གང་ལྟར་ད་ང་ཚོ་བདེ་འགྲོ་ལྷ་དང་མིའི་གོ་འཕང་ཐོབ་པ་ཡིན་ན་ཡང་ཧང་སང་མེད་དེ་ཉིད་ད་སྡུག་བསྔལ་དེ་གཏན་དུ་ཡོད་དེ་ཉིད་ཅིག་ཡིན་པ་ཡིན་ཙང་ད་སྡུག་བསྔལ་ལས་ཐར་དགོས་འདུག་འཁོར་བ་ལས་ཐར་དགོས་འདུག་བསམ་པའི་བློ་སྐྱེ་ཡོང་དུས་ག་ལ་ད་སྐྱེས་བུ་འབྲིང་གི་ཆོས་སྐོར། ད་འཁོར་བ་ཟེར་མཁན་དེ་མ་ཐར་ན་ད་གཏན་གྱི་ཞི་བདེ་ཅིག་མི་འདུག་བསམ་པ་ཅིག་འཁོར་བ་ཟེར་དུས་ད་ལས་དང་ཉོན་མོངས་པའི་གཞན་དབང་དུ་ཕྱིན་ཚར་བའི་རྗེས་ལ་འགྲོ་ས་དེ་མ་གཏོགས་སྡུག་བསྔལ་མ་གཏོགས་མི་འདུག་ད་ལས་ཉོན་གཉིས་ལས་བྲལ་དགོས་ཀྱི་འདུག་དེ་བྲལ་འདོད་བློ་སྐྱེས་པའི་སྐབས་དེ་ལ་སྐྱེས་བུ་འབྲིང་ཟེར་གྱི་རེད། འཁོར་བའི་གི་དཔལ་འབྱོར་དང་འཁོར་བའི་གི་ལུས་ལོངས་སྤྱོད་ལ་ཆགས་ཞེན་མེད་པ། ཐར་པ་ཟེར་ཡ་དེ་ཡོན་ཏན་མཐོང་། ཐར་པ་ཟེར་ཡ་དེ་ཐོབ་འདོད་བློ་སྐྱེས་ཡོང་དུས་སྐྱེས་བུ་འབྲིང་། ད་དེའི་སྐབས་དུ་ལ་སྐྱེས་བུ་འབྲིང་གི་སྐབས་སུ་ལ་ཡང་ད་དེ་རེད་ཤག་སྐྱེས་བུ་འབྲིང་གི་ཆོས་ཟེར་གྱི་ཉམས་སུ་ལེན་ཡ། ཅིག་ད་ལྟ་རྗེ་རིན་པོ་ཆེས་གསུངས་ན་བླང་དོར་ཚུལ་བཞིན་སྒྲུབ་ལ་རག་ལས་སོ་ཟེར་ཡ་དེ་བླང་བྱ་ག་རེ་བྱེད་དགོས་རེད། དོར་བྱ་ག་རེ་བྱེད་དགོས་རེད་ཟེར་དུས་ད་སྐྱེས་བུ་འབྲིང་གི་སྐབས་ལ་ད་བདེན་བཞི་བདེན་པ་བཞི། བདེན་པ་བཞི། བདེན་པ་བཞི་གི་ད་བདེན་པ་བཞིའི་ཆོས། བདེན་བཞིའི་ཆོས་འཁོར། ད་བཅོམ་ལྡན་འདས་ཀྱིས་ཡུལ་ཝཱ་ར་ཎ་སི་ལ་བདེན་བཞིའི་ཆོས་འཁོར་གསུངས་པ་རེད་བ། འོ་ད་བདེན་བཞིའི་ཆོས་འཁོར་གྱི་ད་བདེན་པ་བཞི་དེ་ད་སྐྱེས་བུ་འབྲིང་གི་ཆོས་ཟེར་ཡ་ཅིག་རེད། སྐྱེས་བུ་འབྲིང་གི་ཆོས། ད་དེ་ཡིན་དུས་སྐྱེས་བུ་འབྲིང་གི་ཆོས་དེ་ཡིན་དུས་ད་དེ་རེད་ཤག་ག་རེ་ཟེར་བ་རྗེ་རིན་པོ་ཆེ་གི་ལམ་གཙོ་ད་ལམ་རིམ་ནང་ལོགས་ལ་དེ་ཡོད་རེད། སྡུག་བདེན་ཉེས་དམིགས་བསམ་ལ་མ་འབད་ན། ཐར་པ་དོན་གཉེར་ཆེད་ཀྱང་མི་སྐྱེ་ཞིང་། ཀུན་འབྱུང་འཁོར་བའི་འབྱུང་རིམ་མ་བསམ་ན། ཀུན་འབྱུང་འཁོར་བའི་འབྱུང་རིམ་མ་བསམ་ན། འཁོར་བའི་རྩ་བ་གཅོད་ཚུལ་མི་ཤེས་པས། སྲེད་ལས་ངེས་འབྱུང་སྐྱོ་ཤས་བསྟེན་པ་དང་། འཁོར་བ་གང་གིས་བཅིངས་པ་ཤེས་པ་གཅེས་ཟེར་གྱི། ད་རྗེ་རིན་པོ་ཆེ་གིས། བྱས་ཙང་ད་ག་ལ་བར་ད། ཐར་པ་དོན་གཉེར་གྱི་བློ་རྣལ་མ་ཞིག་སྐྱེ་བར་བྱེད་པ་ལ། ཅིག་གིས་སྡུག་བདེན་གྱི་ང་རང་ཚོ་ཉེ་བར་ལེན་པའི་ཕུང་པོ་དེ། དེ་གི་གནས་སྟངས་དེ་གནས་ཚུལ་དེ་ཡག་པོ་ཞིག་ཤེས་པ་བྱེད་དགོས་རེད། ང་རང་ཚོ་ཕུང་པོ་ཅིག་ཡོད་རེད། ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལྔ་ཟེར་གྱི་འདུག་ད་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལྔ་པོ་དེ་ད་གང་འདྲ་ཅིག་འདུག་དེའི་གནས་སྟངས་དེ་ཤེས་པ་བྱེད་དགོས་རེད། དེའི་གནས་སྟངས་ག་འདྲ་རེད་ཟེར་ན་སྡུག་བསྔལ་གྱི་རང་བཞིན་རེད། ཁྱབ་པ་འདུ་བྱེད་ཀྱི་ཕུང་པོ་ཟེར་གྱི་འདུག་ད་སྡུག་བསྔལ་གྱི་རང་བཞིན། དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་ཤེས་ཡ་དང་འབད་རྩོལ་མ་བྱས་པ་ཡིན་ན། ད་དེ་གི་རྒྱུ་ག་རེ་རེད་དོ། དེ་སྤོང་འདོད་བློ་སྐྱེ་ཐུབ་ཀྱི་མ་རེད། དེ་སྤོང་འདོད་བློ་མ་སྐྱེས་པ་ཡིན་ན་ཐར་པ་དོན་གཉེར་ཟེར་ཡ་དེ། ཐར་པ་ཟེར་ཡ་དེ་སྤྲོ་བ་སླེབས་ཀྱི་མ་རེད། ཐར་པ་ཟེར་ཡ་དེ་ཡོན་ཏན་མཐོང་གི་མ་རེད། ཐར་པ་ཟེར་ཡོན་ཏན་མ་མཐོང་པ་ཡིན་ན་ཐར་པ་དོན་གཉེར་བློ་རྣལ་མ་ཅིག་ཡོང་གི་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་དང་པོ་སྡུག་བདེན་གྱི་སྐྱོན་དེ་ཤེས་པ་བྱེད་དགོས་རེད་ཟེར་དུས་ད་ང་རང་ཚོ་ཉེ་བར་ལེན་པའི་ཕུང་པོ་དེ། དེ་གནས་སྟངས་དེ་ག་རེ་རེད་དོ། དེ་ཤེས་པ་བྱེད་དགོས་རེད་ཟེར་དུས་ད་དེ་སྡུག་བསྔལ་རང་བཞིན་མ་གཏོགས་མ་འདས་པ་རེད། སྡུག་བསྔལ་རང་བཞིན་ལས་མ་འདས་པ་རེད། བདེ་བའི་རང་བཞིན་ཆགས་ཀྱི་ཡོད་མ་རེད། ད་ཇི་ཡིན་དུས་བཅོམ་ལྡན་འདས་ཀྱིས་བདེན་བཞིའི་ཆོས་འཁོར་གསུངས་པའི་སྐབས་ལ། བཅོམ་ལྡན་འདས་ཀྱིས་ཝཱ་ར་ཎ་སི་གསུངས་ཡོང་དུས་བདེན་བཞིའི་ཆོས་འཁོར། བདེན་བཞིའི་ཆོས་འཁོར་ཟེར་དུས་ད་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤོང་བར་བྱ། ལམ་བསྒོམ་པར་བྱ། འགོག་པ་མངོན་དུ་བྱ་གསུངས་འདུག་བཅོམ་ལྡན་འདས་ཀྱིས་བདེན་པ་བཞི་ངོ་སྤྲོད་གནང་ཡོད། ད་དེའི་ནང་ལོགས་ད་ལྟ་འདི་སྡུག་བདེན་ཉེས་དམིགས་བསམ་ལ་མ་འབད་ན་གསུང་ཡ་དང་གཅིག་པ། ད་ལྟ་སྡུག་བསྔལ་ཤེས་པར་བྱ་ཟེར་སྡུག་བདེན་དེ་ཁྱབ་པ་འདུ་བྱེད་ཀྱི་ཕུང་པོ་འདིར་བཞག་ཉེ་བར་ལེན་པའི་ཕུང་པོ་ལྔ་དེ། རེད་བ། ད་ཉེ་བར་ལེན་པའི་ཕུང་པོ་ལྔ་པོ་དེ་གནས་སྟངས་གང་འདྲ་རེད་ལབ་ན། ཁོ་ག་ནས་ཡོང་བ་ལབ་ན། རྒྱུ་ག་རེ་རེད་ལབ་ན་ལས་དང་ཉོན་མོངས། རེད་བ། ཉོན་མོངས་པའི་དབང་གིས་ད་བྱུང་བའི་གི་ལས་བསགས་བཞག་ཡོད། དེའི་དབང་གིས་བྱུང་བའི་ད་ཕུང་པོ་ཆགས་བསྡད་དུས་སྡུག་བདེན་རེད། ད་དེ་སྡུག་བསྔལ་གྱི་རང་བཞིན་རེད། དེ་ལ་བརྟེན་ནས་ང་ཚོ་ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དང་འགྱུར་བའི་སྡུག་བསྔལ་ཟེར་ཡ་དང་སྡུག་བསྔལ་རྣམ་གྲངས་མང་པོ་ཡོང་ཡ་གི་རྩ་བ་འདྲ་བོ་ཐུག་ས་དེ་ཁྱབ་པ་འདུ་བྱེད་ཕུང་པོ་དེ་རེད་ཤག་ད་དེ་སྡུག་བསྔལ་གནས་ཙང་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་ཤེས་པ་བྱེད་ཡ་དང་འབད་རྩོལ་བྱེད་དགོས་རེད། དེ་སྡུག་བསྔལ་རང་བཞིན་ཡིན་པ་ཤེས་ན་ད་དེ་སྡུག་བསྔལ་རྒྱུ་གི་སྡུག་བསྔལ་རང་བཞིན་ཡིན་ན་ཁོ་འབྲས་བུ་ཅིག་རེད། ཁོ་ལ་རྒྱུ་ཅིག་ཡོད་རེད། རྒྱུ་ག་རེ་ལབ་ན་ཀུན་འབྱུང་ཟེར་ཅིག་ལས་དང་ཉོན་མོངས། རེད་བ། ལས་དང་ཉོན་མོངས་ཟེར་ཅིག་ངོ་བོ་གཅིག་ལས་དང་ཉོན་མོངས་ཟེར། ལས་དང་ཉོན་མོངས་ཀྱི་དབང་གིས་ད་སྡུག་བསྔལ་དེ་སྐྱེ་གི་ཡོད་རེད། སྡུག་བསྔལ་དེ་འགྲུབ་ཀྱི་ཡོད་རེད། ལས་དང་ཉོན་མོངས་དབང་གིས་འཁོར་བ་ད་ན་དེ། ད་དེ་བདེ་འགྲོ་གསུམ་ངན་འགྲོ་གསུམ་ནང་ལ་འཁོར་བསྡད་ཡ་དེ་ལས་ཉོན་གཉིས་ཀྱིས་འཁོར་འཇུག་གི་ཡོད་རེད། བཅིངས་འཇུག་གི་ཡོད་རེད། ད་ལས་ཉོན་གཉིས་དེ་བྲལ་དགོས་ཀྱི་འདུག་ད་ལས་ཉོན་གཉིས་སྤང་དགོས་ཀྱི་འདུག་ལས་ཉོན་གཉིས་སྤངས་པའི་སྤངས་པ་བྲལ་བའི་འགོག་བདེན་ཟེར་ཡ་དེ། ཐོབ་རུང་དང་མི་རུང་བརྟག་དཔྱད་བྱེད་ཡ་ཅིག་དེ་ཐོབ་རུང་བ་ཡིན་ན་ཨ་ནི་ཐོབ་བྱེད་རྒྱུ་ག་རེ་རེད་ཟེར་ན། དེ་ནི་ལམ། ད་ལྟ་དེ་ཆོས་དཀོན་མཆོག་ལམ་བདེན་ཟེར་གྱི་འདུག་ཆོས་དཀོན་མཆོག་ནང་གཉིས་ཡོད་རེད། འགོག་པ་མངོན་དུ་བྱ་ཟེར་དེ་ཆོས་དཀོན་མཆོག་གཅིག་ལམ་བསྒོམ་པར་བྱ་ཟེར་དེ་ཆོས་དཀོན་མཆོག་གཉིས། ད་དེ་གཉིས་གཉིས་དེ་ཆོས་དཀོན་མཆོག་གཉིས་པོ་དེ་ང་ཚོ་ཐོབ་བྱ་རེད། རྒྱུད་ལ་སྐྱེ་ཡ་རེད། ད་དེ་སྒྲུབ་དགོས་ཀྱི་རེད། དེ་སྒྲུབ་པ་བྱེད་པ་ལ་ཨ་ལས་སྡུག་བསྔལ་གྱི་སྡུག་ཀུན་གྱི་གཉིས་ཀྱི་རྣམ་གཞག་དེ་ཡག་པོ་ཤེས་དགོས་ཡ། ཀུན་འབྱུང་གི་ འཁོར་བའི་གི་འཁོར་སྟངས་དེ་ཤེས་དགོས་ཡ། སྡུག་བསྔལ་དེ་སྡུག་བདེན་དེ་གཉིས་ཀྱིས་སྡུག་བསྔལ་ཟམ་མ་ཆད་པར་སྐྱེ་བཅུག་མཁན། དེ་གཉིས་ཀྱི་བལྟས་ན་ལེགས་པོ་ཤེས་པས་ན་དེ་ནས་ད་ལྟ་དེ་ག་རེ་བ། ཐར་པ་དོན་གཉེར་གྱི་བློ་རྣལ་མ་ཅིག་སྐྱེ་ཐུབ་ཡ། དེ་ནས་ཐར་པ་དོན་གཉེར་བློ་སྐྱེ་བ་རྣལ་མ་ཅིག་སྐྱེ་བ་ཙམ་མ་ཟད་ཐར་པ་དོན་གཉེར་གྱི་བློ་རྣལ་མ་སྐྱེ་བ་དེ་ད་སྐྱེ་བ་མ་ཟད་ད་རང་གི་རྒྱུད་ལ་ཐར་པ་ཐོབ་བྱེད་ཀྱི་ལམ་ལམ་བདེན་ཟེར་ཅིག་རྒྱུད་ལ་སྐྱེ་བ་ཡོང་གི་རེད། དེ་ཡིན་དུས་ག་ལ་ད་དང་པོ་སྡུག་བདེན་གྱི་གནས་ལུགས་ཡག་པོ་ཤེས་དགོས་ཡ། གསུང་ཡ་དེ་ད་དེ་དེ་རེད་ཤག་དེ་ཡིན་དུས་ག་ལ་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཟེར་ཏེ། སྡུག་བསྔལ་དེ་ལ་གསུམ་བཞག་གི་འདུག་ཨ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་རྣམ་པ་གསུམ་བཞག་གི་ཡོད་རེད། ད་བསྡུས་ན་བཤད་པས་ན། ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་ཤེས་ཤོག་སློབ་སྦྱོང་བྱེད་ཤོག་ཟེར་གསུང་མ་རེད་བ། སྡུག་བསྔལ་ང་ཚོ་ཤེས་ཀྱི་ཡོད་རེད། ལུས་ཀྱི་ན་ཚ་ང་ཚོ་ཤེས་ཀྱི་འདུག་ལུས་ཀྱི་ན་ཚ་ང་ཚོ་ཤེས་ནས་སྨན་ཁང་བསྟེན་གྱི་ཡོད་རེད། སེམས་ཀྱི་ན་ཚ་ང་ཚོ་ཤེས་ནས་ཅིག་བསམ་བློ་བཏང་ཡག་གི་གོ་སྐབས་ཅིག་སྤྲད་ཀྱི་ཡོད་རེད། དེ་ཚོར་བ་སྡུག་བསྔལ་དེ་བཅོམ་ལྡན་འདས་ང་ཚོ་ལ་ངོ་སྤྲོད་གནང་དགོས་ཡ་མི་འདུག་ཤེས་ཀྱི་འདུག་རེད་བ། དེ་ནས་འགྱུར་བའི་སྡུག་བསྔལ་ཟེར་ཡོད་རེད། འགྱུར་བའི་སྡུག་བསྔལ་ལབ་དུས་ག་ལ་ང་རང་ཚོ་བས་ནས་ཟས་ཟ་ནས། ཟས་ཟ་བའི་བདེ་བ། གཉིད་ཉལ་བའི་བདེ་བ། རེད་བ། གཉེན་བཟང་པོ་འཕྲད་པའི་བདེ་བ། དེ་འདྲ་ཡོད་རེད་བ། ང་ཚོ་ལུས་ལ་དཔེར་ན་རེག་བྱ་བཟང་པོ་འཕྲད་པའི་བདེ་བ། རེད་བ། རོ་བཟང་པོ་འཕྲད་པའི་བདེ་བ། སྒྲ་སྙན་པོ་ཅིག་གོ་བའི་བདེ་བ་མང་པོ་ཡོང་གི་འདུག་མིག་ལ་ཡ་གཟུགས་བཟང་པོ་ཅིག་མཐོང་ཡོང་དུས་བདེ་བ་འཕྲད་ཀྱི་འདུག་དེ་ཚོ་བདེ་བ་རེད་པས། བདེ་བ་རེད་བ། ཡིན་ནའི་བདེ་བ་དེ་དཔེ་དེ་འགྱུར་བ་མེད་རྒྱུ་བདེ་བ་རེད་པས་ཟེར་ན་བདེ་བ་མ་རེད། འགྱུར་བ་མེད་རྒྱུ་བདེ་བ་མ་ཙང་བདེ་བ་མ་ཡིན་པ་ཡིན་ཙང་དེ་འདྲ་བའི་བདེ་བ་དེ་ལ་འགྱུར་བའི་སྡུག་བསྔལ་ཟེར་མིང་བཏགས་ཀྱི་ཡོད་རེད། ད་འགྱུར་བའི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ། སྡུག་བསྔལ་རང་བཞིན་རེད་ཟེར་ངོ་སྤྲོད་བྱེད་དགོས་མི་འདུག་དེ་ཕྱི་རོལ་པ་ལ་ཤེས་ཀྱི་རེད། ཕྱི་རོལ་པ་དེ་ཚོ་འགྱུར་བའི་སྡུག་བསྔལ་དེ་འགྱུར་བའི་སྡུག་བསྔལ་ཚོར་བ་བདེ་བ་དེ་ཚོ་སྡུག་བསྔལ་གྱི་རང་བཞིན་ཡིན་པ། ཕྱི་རོལ་པས་ཧ་གོ་ནས་དེ་ནས་དེ་ལས་ཀྱང་ད་ཡག་ཤོས་དེ་ནང་ཏིང་ངེ་འཛིན་དེ་ད་དངོས་གནས་སེམས་ཀྱི་བདེ་བ་དེ་ཤས་ཆེ་ས་རེད། སེམས་ཀྱི་བདེ་བ་དེ་འགྲོ་དགོས་ཀྱི་འདུག་བསམ་པའི་ཏིང་ངེ་འཛིན་བསྒོམས་ནས། སྒོམ་མཁན་གྱི་ད་ཕྱི་རོལ་པ་མང་པོ་ཡོད་ར། ནང་ཏིང་ངེ་འཛིན་སྒོམ་མཁན་ཕྱི་རོལ་པ། རེད་བ། མངོན་ཤེས་ཐོབ་མཁན་ཕྱི་རོལ་པ་མང་པོ་ཡོད་ར། ད་དེ་ཚོ་གིས་འགྱུར་བའི་སྡུག་བསྔལ་ངོ་ཤེས་ཀྱི་ཡོད་རེད། ནང་པ་ཙམ་མ་ཟད་ཕྱི་རོལ་པ་གིས་འགྱུར་བའི་སྡུག་བསྔལ་ངོ་ཤེས་ཀྱི་ཡོད་རེད། ད་ཕྱི་ནང་གཉིས་ཀས་ཀྱི་ད་དང་པོ་ངོ་མ་ཤེས་ཡ་དེ་ག་རེ་རེད་ཟེར་ན། ཁྱབ་པ་འདུ་བྱེད་ཀྱི་ཕུང་པོ་དེ་སྡུག་བསྔལ་རང་བཞིན་ཡིན་པ་ངོ་ཤེས་ཀྱི་ཡོད་མ་རེད། དེ་ངོ་མ་ཤེས་ཙང་སངས་རྒྱས་ཀྱིས་ད་ང་ཚོ་ཁྱབ་པ་འདུ་བྱེད་ཀྱི་ཕུང་པོ་དེ་སྡུག་བསྔལ་རང་བཞིན་ཡིན་པ་ངོ་ཤེས་པ་བྱེད་ཡག་ཆེད་དུ་བདེན་བཞི་དང་པོ་སྡུག་བསྔལ་ངོ་སྤྲོད་གནང་ཡ་སྡུག་བསྔལ་ཤེས་པར་བྱ་གསུང་ཡ་དེ་རེད་ཤག་མཁྱེན་སོང་། དེ་ཡིན་དུས་སྡུག་བསྔལ་ཤེས་པར་བྱ་གསུང་ཡག་གི་སྡུག་བསྔལ་དེ་ཁྱབ་པ་འདུ་བྱེད་ཀྱི་ཕུང་པོ་དེ་ང་རང་ཚོ་ཉེ་བར་ལེན་པའི་ཕུང་པོ་དེ་སྡུག་བསྔལ་རང་བཞིན་ཡིན་པ་ཤེས་དགོས་རེད། དེ་ཤེས་སོང་ན་ད་དེ་རྒྱུ་ག་རེ་རེད་དོན་ཀུན་འབྱུང་རེད་བསམ་པ་དང་སྤོང་འདོད་བློ་སྐྱེ་ཡ་ཅིག་ཡོང་གི་རེད་གསུངས། ད་དེ་དེ་འདྲ་ཡིན་དུས་ད་སྐྱེས་བུ་ཆུང་ངུ་གི་སྐྱེས་བུ་འབྲིང་གི་ཆོས་སྐོར་གྱི་སྐབས་སུ་ད་ཉམས་སུ་བླང་ཡ་ཅིག་གི་བླང་བྱ་དོར་བྱ་བླང་དོར་ཚུལ་བཞིན་སྒྲུབ་ལ་ཅིག་རག་ལས་སོ་ཟེར་ཡ་དེ་བླང་བྱ་དོར་བྱ་ཉམས་ལེན་བྱེད་ཡ་དེ་བླང་བྱ་དེ་འགོག་བདེན་དེ་ལམ་བདེན། དོར་བྱ་དེ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ། ད་དེ་ཕྱིན་ཅི་མ་ལོག་པ་བྱས་ནས་དེ་ནས་ཐར་པའི་གོ་འཕང་དོན་དུ་གཉེར་དགོས་ཀྱི་རེད། ཐར་པའི་གོ་འཕང་སྒྲུབ་དགོས་ཀྱི་རེད་གསུངས་ཡོད། ད་དེ་ཡིན་ཆད་ཀྱི་ད་སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་གི་སྐོར་འགྲོ་རེད། ད་སྔོན་འགྲོ་ཟེར་དེ་རེད། ད་ང་ཚོས་ག་རེ་ད་ལྟ་ཉམས་ལེན་ག་རེ་བྱེད་དགོས་རེད། སྐྱེས་བུ་ཆེན་པོ་གི་ཆོས། སྐྱེས་བུ་ཆེན་པོ་གི་ཆོས་ད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་པ་ལ་སྔོན་ལ་སོ་སོ་རང་ལ་བསམ་པའི་སོ་སོ་རང་གི་དོན་དག་བསམ་བློ་བཏང་དགོས་རེད། དང་པོ། སོ་སོ་རང་ཉིད་ཨ་ལས་ཅིག་གི་བདེ་བ་ཡོད་པ་བཟོ། དེ་ནས་གཞན་ནས་ཕར་ཁ་སྤོ་ཡ་ཅིག་སོ་སོ་དང་པོ་སོ་སོའི་དོན་ལ་ཡ་བདེ་བ་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་གི་བསམ་བློ་སྣ་གཅིག་མ་འཁོར་བར་གཞན་བདེ་བ་ལྡན་འདོད་དང་གཞན་སྡུག་བསྔལ་བྲལ་འདོད་བློ་སྐྱེ་ཡ་ཅིག་ཡོང་མ་རེད་ཟེར་ཅིག་ད་སྤྱོད་འཇུག་ན་ཡོད་པ། དང་པོ་རང་ཉིད་ལ་བསམ་བློ་བཏང་། རང་ཉིད་སྐྱེ་བ་ཕྱི་མ་མངོན་མཐོའི་ལྷ་དང་མིའི་གོ་འཕང་ཐོབ་ཡ་གི་འབད་རྩོལ་གྱིས་ངན་སོང་ལ་མི་སྐྱེ་ཡ་ཐབས་ཤེས་བྱས། དེ་ནས་ཡང་ཡར་ཕྱིན་ནས་བློ་རིམ་པ་བཏང་ཡོང་དུས་རང་ཉིད་ད་སྡུག་བསྔལ་མི་འདོད་པ་ཡིན་དུས་ག་ལ་སྡུག་བསྔལ་གཏན་ནས་མི་འདོད་པ་ཡིན་དུས་འཁོར་བ་ལས་ཐར་ཡ་ཐབས་ཤེས་བྱས། དེ་ཆ་ཚང་བློ་སྦྱངས་ཚར་བའི་རྗེས་ལ་དེ་ནས་བྱང་ཆུབ་སེམས་སྦྱོང་གདམས་པ་ཉམས་ལེན་བྱེད་དགོས་ཡ་ཅིག་རེད་ཤག་མ་གཏོགས་དང་པོ་སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་གི་བློ་རིམ་པ་ཉམས་ལེན་མ་བྱས་པར་སྐྱེས་བུ་ཆེན་པོ་བློ་ཅིག་སྐྱེ་ཡ་ཁོ་རང་ཡོད་མ་རེད། དེ་བ་ཡིན་དུས་སྔོན་འགྲོ། ད་དེའི་རྩ་བ་ཁོ་རང་འདི་རེད་བ། དང་པོ་སྔོན་འགྲོ་བདག་ལ་བསླབ་ཟེར་དེ་རེད། བློ་སྦྱོང་དོན་བདུན་མའི་རྩ་བ་དང་པོ་དེ་ལ་དང་པོ་སྔོན་འགྲོ་བདག་ལ་བསླབ་ཟེར་དེ་སྔོན་འགྲོ་དེ་བསླབ་སྟངས་དེ་རེད། ད་དེ་འགྲོ་ཚར་བའི་རྗེས་ལ་གཞི་ནས་ད་ང་ཚོ་ཐེག་པ་ཆེན་པོ་གི་བློ་སྦྱོང་དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་སྟངས་དེ་ད་སང་ཉིན་ནས་མར་འགྲོ་ཡ་བྱེད། རེད་བ། དེ་འདྲ་ཞིག་མ་གཏོགས་གཞན་དམིགས་བསལ་ཞུ་ཡ་མི་འདུག་ཡིན་ནའི་ད་ཁ་སང་ཞུས་པ་ནང་བཞིན་རྣམ་པ་ཚོ་ལ་དྲི་བ་ཡོད་པས། ཡིད་ཆེས་པའི་ཐོག་ནས་ཨ་ནི། གནས་ཆུང་དམ་པ་དེ་ལ་མུ་སྐྱབས་བཅོལ་ན་འགྲིག་པ་རེད། སངས་རྒྱས་དཀོན་མཆོག་ལ། ཡིད་ཆེས་ནས། ཡིད་ཆེས་ཐོག་ནས་ཨ་ནི་གནས་ཆུང་དང་དཔལ་ལྡན་ལྷ་མོ་ལ་སྐྱབས་བཅོལ་བ་ཡིན་ན་འགྲིག་པ་རེད། ད་དེ་ད་ལྟ་ཞུས་པ་ནང་བཞིན་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཟེར་གྱི་ང་ཚོ་གི་ད་དངོས་གནས་ཁོ་རང་ཅིག་གི་སྐྱེས་བུ་ཆུང་ངུ་ནས་བྱས་ནས་ད་བློ་རིམ་པ་བྱས་ཡར་ཁྲིད་དེ་སངས་རྒྱས་ཀྱི་འབྲས་བུ་སངས་རྒྱས་ས་ལ་ཁྲིད་མཁན་ལམ་སྟོན་མཁན་དེ་སངས་རྒྱས་བཅོམ་ལྡན་འདས་རེད་བ། ད་ཁོང་མེད་ན་ང་ཚོ་གི་སྐྱེས་བུ་ཆུང་ངུ་གི་ཆོས་སྐུ་གི་ད་ཅིག་ངན་སོང་ལས་ཐར་ཡག་གི་ཐབས་ཤེས་སྒྲུབ་ཡག་གི་ཤེས་མ་རེད། ད་དེ་ཐབས་སྟོན་མཁན་དེ་བཅོམ་ལྡན་འདས་རེད། ད་འདི་ཕྱི་གཉིས་ཀྱི་སྐྱབས་ཁོ་རང་རེད་ཟེར་སྙིང་ཁོང་རུས་པའི་གཏིང་ནས་ཡིད་ཆེས་བཅོམ་ལྡན་འདས་ལ་བཅར་ཚར་བའི་རྗེས་ལ་ད་གནས་ཆུང་ལ་སོགས་པ་དེ་ཚོ་ཡིད་ཆེས་བྱེད་ཡ་དེ་ཡོད་མ་རེད། ཁྱེད་རང་གིས་མཁྱེན་ཟེར་ཡ་དེ་ཡོང་གི་མ་རེད། ད་དཔལ་ལྡན་ལྷ་མོ་ལ་འགྲོ་ན་འགྲིག་གི་ཡོད་རེད། དཔལ་ལྡན་ལྷ་མོ་དེ་ང་ཚོ་གི་ད་དགེ་འདུན་དཀོན་མཆོག་བཞག་གི་ཡོད་ར། དགེ་འདུན་དཀོན་མཆོག་ལ་སྙིང་ཁོང་རུས་པའི་གཏིང་ནས་ཡིད་ཆེས་ཆགས་ཆོག་གི་རེད། ད་ཁྱེད་རང་ངའི་གི་དཔེ་དེ་མིག་དཔེ་ལྟ་ས་ཡིན། མིག་དཔེ་ལྟ་ས་ཁྱེད་རང་ཡིན། ང་ཁྱེད་རང་མིག་དཔེ་ལྟ་གི་ཡོད། ཁྱེད་རང་ཡང་དཔེ་དེ་ག་ལ་བ་བཅོམ་ལྡན་འདས་ཀྱི་ད་གསུང་བཤད་ཆོས་ཀྱི་སྒོམ་ལམ་ཆོས་དཀོན་མཆོག་རྒྱུད་ལྡན་ཅིག་རེད། ཁྱེད་རང་ཡང་སངས་རྒྱས་བཀའ་སྒྲུབ་མཁན་ཅིག་རེད། ང་ཡང་སངས་རྒྱས་བཀའ་སྒྲུབ་ཡག་གི་ཁྱེད་རང་ལ་མིག་དཔེ་ལྟ་ནས་སྒྲུབ་ཀྱི་ཡིན་ཟེར་དུས་དེ་ལ་ཡིད་ཆེས་བྱེད་ཆོག་གི་ཡོད་རེད། སྙིང་ཁོང་རུས་པའི་གཏིང་ནས་བློ་བཅར་ཆོག་གི་ཡོད་རེད། ད་འཇིག་རྟེན་པའི་ལྷ་ཅིག་འདུག་ཨ། འཇིག་རྟེན་པའི་ལྷ་དེ་ཚོ་ཁོ་རང་ཚོ་ཡིན་ན་ཡང་ད་ཅིག་གི་སངས་རྒྱས་ལ་སྐྱབས་སུ་འགྲོ་མཁན་ཅིག་ཆགས་བསྡད་དུས་རེད་བ། ཁོ་རང་ཚོ་ད་རང་མགོ་ཟེར་ནས་ད་སོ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 ་གི་རང་མགོ་མ་ཐོན་པ་ཚོ་རེད་བ། ཡང་ང་རང་ཚོ་ནང་བཞིན་བྱས་ནས་ཁོ་རང་ཚོ་ལ་ཡང་སྐྱབས་དགོས་པ་རེད། རེད་བ། ཉོན་མོངས་ཀྱི་གཞན་དབང་དུ་འགྲོ་སྡོད་མཁན་དེ་འདྲ་བཞག་ཡོང་དུས་ག་ལ་དེ་ལ་ཡིད་ཆེས་བྱེད་ཆོག་གི་མ་རེད་ཟེར་ལ་རེད། ཡིད་ཆེས་བྱས་པས་ན་སངས་རྒྱས་ལ་རེ་བ་བཅོལ་བ་དེ་ཉམས་འགྲོ་གི་རེད། སངས་རྒྱས་ལ་སྙིང་ཁོང་རུས་པའི་གཏིང་ནས་ཡིད་ཆེས་ཡོད་ཟེར་བློ་ཅིག་ཡོད་ར་དེ་འགག་འགྲོ་གི་རེད། སྐྱབས་འགྲོ། ད་དཔལ་ལྡན་ལྷ་མོ་དང་དེ་ཚོ་ཡ་གི་དེ་བཤད་ཀྱི་ཡོད་ར། ས་ལ་ཞུགས་པའི་བྱང་ཆུབ་སེམས་དཔའ་བཞག་གི་ཡོད་ར། ས་ལ་ཞུགས་པའི་བྱང་ཆུབ་སེམས་དཔའ་ཟེར་དུས་དགེ་འདུན་དཀོན་མཆོག་བཞག་གི་ཡོད་རེད། དེ་འགྲིག་གི་ཡོད་རེད། ས་གནས་ཀྱི་བྱང་ཆུབ་སེམས་དཔའ་དེ་ཚོ་ང་ཚོ་རེ་ལྟོས་བཅའ་ན་འགྲིག་ཡོད་རེད་རོ། དེ་ཡང་སྐྱབས་སྟོན་པ་པོ་ཡིན་ཟེར་གྱི་ཡོད་མ་རེད་ད། སྐྱབས་སྒྲུབ་པའི་ཟླ་གྲོགས་དུ་རེ་བ་བཅའ་ནས་ཡིད་ཆེས་བྱས་ཏེ། གྲོགས་པོ་ཟེར་ནས་མི་འདུག་ད་ང་ཚོ་མིག་དཔེ་ལྟ་ས་གི་རེ་བ་བྱས་ནས་ད་སྐྱབས་སུ་འགྲོ་ཡ། སྐྱབས་སྟོན་པ་པོ་ཁྱེད་རང་རེད་ཟེར་ན་འགྲིག་ཡོད་མ་རེད། དེ་འདྲ་རེད་ཤག་རྒན་ལགས་དེང་སང་ཚན་རིག་དེ་ཚོ་གི་ལ་ཨ་ནི་དེ་ཡོད་གི་ལ། འཛམ་གླིང་ཕྱིའི་དངོས་པོ་དེ་ཚོ་ལ་འདི་གི་ལ་ཡིག་མང་པོ་སྦྱར་གི་ད་གི་ལ་ཁོང་ཚོ་འདི་གི་ལ་བརྟག་ཞིབ་བྱེད་ནས་གི་ལ། ད་ལྟ་ཁོང་ཚོ་ཨ་ནི་གི་ལ་ད་དེ་འཛམ་གླིང་ཕྱི་ལོགས་ལ་ད་སྲོག་ཡོད་དེ་ནས་ཁོང་ཚོ་འཚོལ་ག་འགྲོ་ད་གི་ལ། ད་གལ་སྲིད་ང་ཚོ་ད་ང་ཚོ་ནང་ཆོས་ནང་ལ་ཡོད་གི་ལ། འཛམ་གླིང་ཁོ་རང་ལ་དབྱེ་ན་མང་པོ་ཡོད་གི་ལ། ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་གི་ལ། གལ་སྲིད་གི་ལ་ཁོང་ཚོ་འཚོལ་ཐུབ་ཡོད་ན་གི་ལ་ད་དེ་ང་ཚོ་ནང་ཆོས་ནང་ལ་ཡོད་རེད་གི་ལ། ང་ཚོ་འཛམ་གླིང་མི་དག་གི་ལ་ཡང་གཞན་པ་འདི་འཁོར་བའི་ནང་གི་ཡོད་ཀྱི་སྲོག་དེ་ཚོ་འབྲེལ་བ་ཆགས་ཀྱི་རེད་གི་ལ་ཁོ་རང་ཚོ། ད་ལྟ་གལ་སྲིད་ཡང་ན་ཚན་རིག་དེ་ཚོ་འཚོལ་བ་འགྲོ་ད་གི་ལ་དེ་འཚོལ་ཐུབ་པའི་དེ་ཡོད་རེད་གི་ལ་ད། གླིང་གཞན་པ་དེ་ཚོ། ཨོ་ཡ་གླིང་གཞན་པ་དེ་ཚོ་ཡོད་ལ། གླིང་གཞན་པ་དེ་ཚོ་བཙལ་ཡ་དེ་ག་ལ་ད་ཚན་རིག་གི་དཔེར་ན་ང་ཚོ་གླིང་འདི་ལ་གླིང་བཞི་ཟེར་གྱི་ཡོད་རེད་བ། ལྷོ་འཛམ་བུ་གླིང་ཟེར་དུས་ང་རང་ཚོ་བྱས་རེད་བ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན། ལྷོ་བྱང་སྒྲ་མི་སྙན་ཟེར་དུས་ཀ་གླིང་ཕྲན་ཁོ་རང་ལོགས་ཀ་ཡིན་དུས་དེ་ལ་ཕལ་ཆེར་ད་ཡང་ན་ནི་སྐྱེ་གནས་བརྗེས་ནས་ཕར་སླེབས་དགོས་ཡ་ཅིག་ཡང་ན་ནི་སྤྲུལ་པའི་ཐོག་ནས་སླེབས་དགོས་ཡ་ཅིག་རེད་མ་གཏོགས་མི་ཕལ་པ་ཅིག་རྙེད་ཁོ་རང་མ་རེད། མི་ཕལ་པ་ཅིག་ཚན་རིག་པ་དྲང་པོ་བཤད་པ་ད་མི་ཕལ་པ་རེད་ཟེར་ད་ལབ་ཐུབ་ཡ་ཡོད་མ་རེད། ཅིག་ཡིན་ནའི་བརྟག་དཔྱད་བྱས་ནས་དངོས་གཙོ་རང་བརྟག་དཔྱད་བྱས་ནས་རྙེད་ཁོ་རང་ཡོད་མ་རེད། ཡང་ན་སྐྱེ་བ་འཕོས་ནས་གླིང་གཞན་པ་ལ་སྐྱེ་ཡ་ང་ཚོ་ཅིག་ཤར་ལུས་འཕགས་པོ་སྐྱེ་ཡ་བྱང་སྒྲ་མི་སྙན་སྐྱེ་ཡ་དེ་འདྲ་ཡོང་གི་རེད་བ། དེ་ནས་སྤྲུལ་པ་གཏོང་ནས་ཅིག་གི་ག་ལ་བ་ད་ཆོས་ཉམས་ལེན་བྱས་ནས་རྟོགས་པའི་ཡོན་ཏན་སྐྱེས་ནས་བྱང་སྒྲ་མི་སྙན་འགྲོ་ཡ་ཡོང་གི་ཡོད་རེད། ཤར་ལུས་འཕགས་པོ་འགྲོ་ཡ་ཡོང་གི་རེད། སྤྲུལ་པའི་ཐོག་ནས་སྤྲུལ་པའི་དཔེར་ན་ང་རང་ཚོ་འདི་བཤད་ཀྱི་ཡོད་རེད། མ་གི་གནས་བརྟན་16་ཟེར་གྱི་བ། ད་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཡང་གནས་བརྟན་ད་དགྲ་བཅོམ་པ། དགྲ་བཅོམ་མང་པོ་ཡོད། དེ་ན་གནས་བརྟན་16་ཟེར་གྱི་ཡོད་རེད། ཁོང་དང་པ་ཁོང་ད་གནས་བརྟན་རེ་ཟུང་ད་ལྟ་ཤར་ལུས་འཕགས་པོ་ལ་བཞུགས་ཡ། བྱང་སྒྲ་མི་སྙན་ལ་བཞུགས་ཡ། དེ་འདྲས་བཞུགས་ཡོད་རེད་སྤྲུལ་པའི་ཐོག་ནས། དེ་ནས་དགྲ་བཅོམ་མང་པོ་འཁོར་བསྡད་དེ་ནས་ང་ཚོ་གནས་ཆུང་ན་ཡོད་རེད་བ། དེ་འདྲས་མ་གཏོགས་མི་ཕལ་པ་ཅིག་གིས་བཙལ་ག་ཕྱིན་ན་རྙེད་ཡོད་མ་རེད། ཨ་ལས་དེ་ཕར་བཞག་ད། འཛམ་བུ་གླིང་འདི་ན་ཡོད་བསྡད་ཡག་གི་བྱང་ཤམ་བྷ་ལ་ཟེར་གྱི་འདུག་བྱང་སྒྲ་མི་སྙན་ཟེར་དེ་རྦད་གླིང་ཕྲན་ལོགས་ཀ་རེད་བ། ད་བྱང་ཤམ་བྷ་ལ་དང་ལྷོ་རྗེས་ཀྱི་ག་ལ་བ་བྱང་ཤམ་བྷ་ལ། དེ་ནས་རི་བོ་རྩེ་ལྔ། ད་རི་བོ་རྩེ་ལྔ་ཟེར་ན་རྒྱ་ནག་རི་བོ་རྩེ་ལྔ་རེད་བ། དེ་ནས་གཅིག་གི་ལྷོ་པོ་ཏ་ལ། ནུབ་ཨོ་ཌི་ཡ་ན་ཟེར་སོ་རེད། འཛམ་བུ་གླིང་འདིའི་ནང་ལོགས་ལ་གནས་ཆེན་ལྔ་བཤད་ཀྱི་ཡོད་བ། གནས་ཆེན་ལྔ། ད་གནས་ཆེན་ལྔ་ནང་ལོགས་ལ་བྱང་ཤམ་བྷ་ལ་ཟེར་གྱི་འདུག་དེ་ཁོ་རང་རྙེད་ཡ་དཀའ་ལས་ཁག་པོ་རེད། འཛམ་གླིང་འདིའི་ནང་ཡོད་རེད་ཡོད། ཡོད་རེད་བྱས་ནས་དེ་ལ་འགྲོ་ཡ་ལ་སྤྲུལ་པའི་ཐོག་ནས་འགྲོ་ཡ་རེད་མ་གཏོགས་མི་ཕལ་པ་ཅིག་གི་ལག་པ་ལ་བརྟག་དཔྱད་བྱས་ཁྱེར་བྱས་རྙེད་དགོས་ཡོད་མ་རེད། རེད་བ་ཡ། ཁྱེད་རང་འགྲིག་སོང་། འདི་ཡོད་འདི་ཚན་རིག་པའི་རྙེད་ཁོ་རང་རྙེད་ཁོ་རང་མ་རེད། ཡར་རྒྱས་འགྲོ་ན་མ་འགྲོ་ན་ད་དེ་དཀའ་ལས་ཁག་པོ་རེད། ཚན་རིག་པ་ཡར་རྒྱས་ག་ཚད་འགྲོ་མ་འགྲོ་ནི་ད་དེ་གླིང་གཞན་པ་གཉིས་ཟེར་ཡ་དེ་དཀའ་ལས་ཁག་པོ་རེད། རིའི་རྒྱལ་པོ་རི་རབ་ལ་བྱ་ཞིག་ཐོག་ད་དེ། ད་རིའི་རྒྱལ་པོ་རི་རབ་ཟེར་ཡ་དེ་ང་ཚོ་ནང་ཆོས་ནས་གསུངས་བསྡད་ཡ་ཅིག་ཡོད་ར། ད་རིའི་རྒྱལ་པོ་རི་རབ་ཟེར་ཡ་དེ་སློབ་དཔོན་དབྱིག་གཉེན་གྱིས་དེའི་ཚེ་དེའི་དུས་ལ་ག་རེ་ལ་ཚད་བཙུགས་ཡོད་ན། འཛམ་བུ་གླིང་ཟེར་ཡ་དེ་ག་པར་ཚད་བཙུགས་རེད། དེ་ཚོ་ལ་ཡ་བསམ་བློ་བཏང་དགོས་ཀྱི་རེད། ད་ད་ལྟ་ནང་ཆོས་ནང་བཤད་པ་ནང་བཞིན་བྱས་ན་ད་རིའི་རྒྱལ་པོ་རི་རབ་ཟེར་དུས་ག་ལ་དཔེ་དེ་རི་རྒྱལ་ལྷུན་པོ་འདྲ་བོ་བཤད་ཀྱི་ཡོད་རེད། རེད་བ། མཐའ་ལ་དཔེ་དེ་འཛམ་གླིང་ཕྲན་གླིང་བཞི། གླིང་བཞི་གླིང་ཕྲན་མང་པོ་ཞིག་བསྐོར་བསྡད་པ་ཁོ་རང་དཔེ་དེ་དཀྱིལ་ལ་ཡང་རྡོག་རྡོག་ཡོད་དེ་ཡིན་གྱི། དཔེ་དེ། དེའི་རྩེ་ལ་ཡང་དཔེ་དེ་རྡུལ་ལ་གནས་དེ་ཡང་དེ་འདྲ་བཤད་ཀྱི་ཡོད་རེད་ཅེས་ད་དེ་དཀའ་ལས་ཁག་པོ་མ་རེད། མེད་ལབ་ན་ནི་ད་ལྟ་དེ་ལྷ་མ་ཡིན་དང་འདོད་པའི་ལྷ་དང་དེ་ཚོ་གནས་ས་དེའི་སྒང་ལ་བཞག་གི་ཡོད་རེད། ལྷ་མ་ཡིན་ཡོད་ར། ལྷ་མ་ཡིན་ཟེར་ང་ཚོ་འདོད་པའི་ག་ཟེར་བ་དེ། མངོན་མཐོ་ན་ལྷ་མ་ཡིན་ཡོད་ར། དེ་རི་རབ་ཀྱི་གསེབ་ལ་གནས་ཀྱི་ཡོད་རེད་ཟེར་ཡ་སོ་རེད། དེ་ནས་འདོད་པའི་ལྷ་དྲུག་ཡོད་རེད། དེ་རིའི་གི་རྒྱལ་པོ་རི་རབ་རྩེ་ལ་ཡ་བང་རིམ་བསྒྲིགས་ནས། ད་གནས་ཕོ་བྲང་བཞག་གི་ཡོད་ར། ད་དེ་ཆེན་པོ་ཞེ་པོ་ཅིག་ཡོད་ཀྱི་ར། ཆུང་ཆུང་ཅིག་ནི་བཞག་ཡ་མི་འདུག་ད་དེ་དངོས་གནས་བྱས་ན་ཚན་རིག་པའི་རྩལ་ནས་རྙེད་ཡ་ཅིག་རེད་བ། དང་འཛམ་བུ་གླིང་དེའི་ནང་ཡོད་ར། དེ་གཟུགས་ཅན་ཅིག་རེད་བ། ད་ཡོད་མ་རེད་ལབ་ན་སངས་རྒྱས་བཀའ་ནང་ལ་ཡོད་རེད། སློབ་དཔོན་དབྱིག་གཉེན་ནང་ལ་ཡོད་རེད། སངས་རྒྱས་བཀའ་དུས་འཁོར་ནང་ལ་ཡོད་རེད། དུས་འཁོར་ནང་ལ་རི་རབ་ཟླུམ་པོ་ཟེར་གྱི་ཡོད་རེད། རི་རབ་ཀྱི་དབྱིབས་དེ་ཟླུམ་པོ་ཅིག་ཡོད་རེད་ཟེར་ལབ་རེད། གསུང་གི་ཡོད་རེད་སངས་རྒྱས་ཀྱི། ད་མངོན་པ་མཛོད་ནང་ལོགས་ལ་རིའི་རྒྱལ་པོ་རི་རབ་གྲུ་བཞི་རེད་ལབ་རེད། ད་ག་རེ། གྲུ་བཞི་དང་ཟླུམ་པོ་ལབ་དུས་ག་ལ་གཟུགས་རེད། གཟུགས་ཡིན་དུས་ག་ལ་ད་རྙེད་དགོས་ར། ད་དཀའ་ལས་ཁག་པོ་རེད། རྙེད་ཀྱི་ཡོད་མ་རེད་ཟེར་གྱི་ཡོད་རེད། དེ་ཚོ་ད་གང་ཡིན་ད་ཧ་གོ་མ་སོང་། ད་གླིང་བཞི་དང་གླིང་ཕྲན་ཟེར་ཡ་དེ་ཚོ་ཚན་རིག་པའི་དཔྱད་པ་བྱས་ནས་རྙེད་ཁོ་རང་མ་རེད། ཁག་པོ་རེད། དེ་ནི་སངས་རྒྱས་ཀྱི་བཀའ་ལ་ཡ། དྲང་དོན་དང་ངེས་དོན་ལ་བཞག་གི་རེད་བ། དྲང་དོན་དང་ངེས་དོན་ལ་བཞག་གི་རེད་བ། ཨེ་གཅིག་བྱས་ན་དྲང་དོན་ལ་བཞག་ན། ད་ལྟ་རི་རབ་ལ་སོགས་པ་དེ་འདི་གང་ཞིག་ད་ཁྱིམ་ཚང་གཅིག་ལ་བརྟེན་ནས་གསུངས་པ་རེད་བ། ཨོ་ད་དེ་དྲང་དོན་ངེས་དོན་དགོས་པ་ཅི་ཡོད་མ་རེད། དྲང་དོན་ངེས་དོན་ཟེར་དུས་ག་ལ་ལྟ་བའི་ཆ་ནས་བཤད་ཀྱི་འདུག་བ། ལྟ་བའི་ཆ་ནས་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་མཁན་གྱི་གདུལ་བྱ་རྣམས་ཀྱི་ལྟ་བ་དེ་ལ། ལྟ་བའི་ཆ་ནས་དེ་ནི་བཅོམ་ལྡན་འདས་ཀྱིས་ལྟ་བ་མི་འདྲ་མི་འདྲ་མི་འདྲ་གསུངས་བཞག་པ་དེ། དེ་ནི་བཅོམ་ལྡན་དགོངས་པ་འགྲེལ་ཡོང་དུས་དེ་དྲང་དོན་རེད། དེ་བཅོམ་ལྡན་འདས་ཀྱིས་སེམས་ཅན་འདི་གི་ཆེད་དུ་གསུངས་པ་རེད། དེ་སྒྲ་བཤད་ཆེན་པོ་མ་རེད་ཟེར་ལབ་ན་འགྲིག་གི་རེད། ད་དེ་རིའི་རྒྱལ་པོ་རི་རབ་དེ་རི་རབ་ཟླུམ་པོ་གསུངས་བཞག་པ་དེ་དྲང་དོན་ངེས་དོན་བྱེད་དགོས་ཅེས་མི་འདུག་རི་རབ་ཟླུམ་པོ་གསུངས་ཡོད་རེད་བ། དུས་འཁོར་ནང་ལ་རི་རབ་ཟླུམ་པོ་གསུངས་འདུག་བ། ད་དེ་གདུལ་བྱ་གཅིག་ལ་གསུངས་པ་རེད། གདུལ་བྱ་གཞན་པ་ལ་གསུངས་ཡོད་མ་རེད་ཟེར་ཡ་དེ་ཕལ་ཆེར་དེ་འདྲའི་དགོངས་པ་འགྲེལ་དགོས་ཡ་ཟེར། དགོངས་པ་ལེན་དགོས་ཡ་ཟེར་གང་མི་འདུག་དེ་དྲང་དོན་ངེས་དོན་བྱས་ནས་ཆོས་སམ་ད་ཞེ་དྲག་དགོས་པ་གང་མི་འདུག་དྲང་དོན་ངེས་དོན་ཟེར་དུས་ལྟ་བའི་ཆ་ནས་བྱེད་དགོས་འདུག་རེད་བ། དེ་འདྲ་ཡིན་དུས་ད་དེ་ག་འདྲ་ཡིན་མི་ཤེས། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་དེ་ཚོ་དཀའ་ལས་ཁག་པོ་རེད་ར། ད་ངས་ཞིབ་ཕྲ་ཞིག་མེད་ད་དེ་ཚོ། དེ་ནས་དཔེ་ཆ་ནང་ན་ཡོད་བསྡད་པ་ཅིག་ད་བཙལ་ག་བྱས་ན་མ་རྙེད་ཅིག་ཆགས་འགྲོ་གི་འདུག་བ། དེང་སང་ནི་རྒྱལ་བ་ཡིད་བཞིན་ནོར་བུ་གསུངས་འདུག་བ། ར། རིའི་རྒྱལ་པོ་རི་རབ་ཟེར་ཡ་དེ་ག་འདྲ་ཡིན་ན་གསུང་གི་ཡོད་ར། ཡིན་ནའི་ད་དེ་དཔེ་ཆའི་ནང་ན་ཡོད་རེད་ད། རི་རབ་ཟླུམ་པོ་དང་རི་རབ་གྲུ་བཞི་ཟེར་ཡོད་རེད། ཟླུམ་པོ་དེ་དུས་འཁོར་ནས་གསུངས། རི་རབ་གྲུ་བཞི་དེ་མངོན་པ་མཛོད་ནས་གསུངས། ཨ་ནི་སློབ་དཔོན་དབྱིག་གཉེན་གྱིས་དེའི་ཚེ་དེའི་དུས་ལ་ག་འདྲ་ཞིག་གསུངས་པ་རེད། ར། འཛམ་བུ་གླིང་ཟེར་མཁན་དེ་མཚན་གཞི་གསུང་ཡ་ག་འདྲ་ཅིག་རེད། མཚན་གཞི་གསུངས་ཡོད་རེད། ད་དཔེ་དེ་སློབ་དཔོན་དབྱིག་གཉེན་གྱིས་མངོན་པ་མཛོད་ནང་ལོགས་ལ་ད་ལྟ་དེ་ཡོད་རེད་བ། ད་ལྟ་དེ་མངོན་པ་མཛོད་གནས་གསུམ་པ། གནས་གསུམ་པའི་ནང་ལོགས་ལ་མ་འཇིག་རྟེན་ཆགས་སྟངས་སྐོར་གསུངས་ཡོད་དུས་ད་དེ་འདྲ་མང་པོ་འདུག་འཇིག་རྟེན་ཆགས་སྟངས་དེ། འཇིག་རྟེན་གང་འདྲའི་ཆགས་སྟངས། ཆགས་འཇིག་ད་ཅིག་ཆགས་པ་དང་འཇིག་པ་དང་སྟོང་བ་དང་དེ་འདྲ་ཡོད་རེད་བ། ཨོ་དེ་ཚོ་དེའི་ནང་ལ་གསུངས་ཡོད་རེད། མི་ཤེས། ད་ཞིབ་ཚགས་མི་ཤེས་ཨ་ནི། ད་བཞག་ཤོག་ད་དེ་བཞག་ན་འགྲིག་ས་རེད།